གཉིས་རེད། གསུམ་རེད། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་དེ་བཞིན་དུ་འབྱུང་འགག་པ་མེད་པ་སྐྱེ་མེད་པ་ཆགས་པ་མེད་པ་དང་མེད་པ་དབང་མེད་པ་དང་མེད་པ་ད་ལྟ་ཡོད་མེད་ཡེ་ཤེས་མེད་པ་ཡེ་ཤེས་ཀྱི་དང་པོ་ཐོབ་པ་དང་ཡིན་པ་དམ་པ་དོན་ལ་ཕྱག་འཚལ་ལོ། ཨོ་རེད། དེ་ཡང་དཔལ་མགོན་ཀླུ་སྒྲུབ་ཀྱིས་ཨ་ནི་སྟོན་པ་བཀའ་དྲིན་ཅན་ལ་ཡང་བསྟོད་ཕྱག་མཛད་ཡག་གི་ཚིག་ཨེ་ནི་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ད་བཅོམ་ལྡན་འདས་ཀྱི་ཡོན་ཏན་གསུངས་པའི་སྐབས་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱི་རྩ་བ་ཐུགས་རྗེ་ཆེན་པོའི་ད་ཡོན་ཏན་དེ་དང་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་ཆེད་དུ་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་སྐྱེ་ཡག་གི་ཨ་ནི་ཐབས་ལ་ཡང་ཨ་ནི་ཅིག་ཆོས་ཚུལ་མཐའ་ཡས་པ་ཞིག་ད་གསུངས་པ་དེ་འདྲ་རེད། ད་མཁྱེན་པའི་ཡོན་ཏན་འོ་དེ་གཉིས་ཀྱི་ཐོག་ནས་ཨ་ནི་བཅོམ་ལྡན་འདས་ལ་ཡང་བསྟོད་ཕྱག་མཛད་པ་ཡིན་པ་རེད། བཅོམ་ལྡན་འདས་ཁོ་རང་རང་ཉིད་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཡ་དེ་རྩ་བ་སྙིང་རྗེ་ཆེན་པོ་དང་ཨ་ནི་བདག་མེད་རྟོགས་པའི་ཤེས་རབ་གཉིས་ལ་བརྟེན་ནས་སངས་རྒྱས་པ་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་ལ་ཆོས་གསུངས་ཡོང་དུས་ཙམ་ནས་ཨ་ནི་རྩ་བ་སྙིང་རྗེ་ཆེན་པོ་དང་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་རེད་ཟེར་ནས་ད་བཅོམ་ལྡན་འདས་ཀྱིས་ད་གསུང་དཔེ་རྒྱ་ཆེན་པོ་མི་བརྗོད་ཡ་ནང་གི་སྙིང་དོན་སྙིང་པོ་ནང་གི་ཡང་སྙིང་དུ་ནི་བ་ད་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཡིན་པ་དེ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཚོས་ད་འདི་ལྟར་ཉམས་ལེན་གྱི་མཐིལ་ལ་ཡང་ད་བཟུང་དགོས་པ་ཡིན་པ་རེད། ད་དེ་ནས་དེ་འདྲ་འདྲ་བའི་ད་བྱམས་ཤིང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་མ་སྐྱེས་པ་སྐྱེ་སྐྱེས་པ་གོང་ནས་གོང་དུ་འཕེལ། དེ་འདྲ་བྱས་ནས་ཡོང་བ་ལ་ཡང་དེ་འདྲ་འདྲ་བའི་ད། འགྲོ་སྟངས་ག་འདྲ་ཡིན་པ་དེའི་དེ་ད་ཤེས་དགོས་པ་རེད། དེ་ལ་ཆོས་ཐོས་དགོས། ད་ཐོས་བྱའི་དོན་ཨ་ནི་ད་གཞུང་མ་ནོར་བ་ཅིག་ད་དགོས་པ་ཡིན་པས་ད་སྐབས་སུ་བབ་པ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དམ་པ་སྟོན་པའི་གཞུང་རྨད་དུ་བྱུང་བ་ཨ་ནི་འཕགས་མཆོག་ཞི་བ་ལྷས་རྒྱལ་སྲས་ཞི་བ་ལྷས་ཨ་ནི་གསུངས་བྱས་པའི་ད་སྤྱོད་འཇུག་ཨ་ནི་ཞལ་ལུང་མདོར་བསྡུས་དང་འགྲོ་བ་སྐབས་སུ་བབ་པ་ཡིན་པས་ད་དེ་ལ། དེ་ལ། ཐོག་ཁ་ཡང་གྲལ་བཤེར་བརྒྱབ་ནས་གྲལ་གསར་པ་ལེན་གྱི་འདུག་ནས་ཅི་ཞིག་ཅི་སྤ་བྱས་ནས་བྱ་ལས་ཡག་ཡིན་ཟེར། ཁོ་ཚོ་བྱ་གཏོང་མཁན་ཚོ་འདུག་བོད་ལ་ཞིག་བསྐོར་ན་ཡག་པོ་རེད། ང་ད་དེ་རིང་ང་ཚོ་ཆར་གདུགས་ཟེར་བྱས་གསུང་ཞུ་བྱུང་བ། ཨ་ནི་སྔ་མོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་འཇམ་བཞད་ངག་དབང་བརྩོན་འགྲུས། ཨ་ནི་སྲད་རྒྱུད་དཀོན་མཆོག་ཡར་འཕེལ་གྱི་སྐུ་མདུན་ལ་ཡ་གསུང་ཆོས་ཞུ་བར་ཕེབས་དུས་ཙམ་ནས་ཆར་གདུགས་ཞིག་ཟེར་བ་ཡིན་པ་རེད། ཨ་ནི་གཞུག་གུ་སྲད་རྒྱུད་དཀོན་མཆོག་ཡར་འཕེལ་སྐུ་མདུན་ནས་ཅིག་ད་དབང་གདམས་པ་དེ་ཚོ་སྤྲད་པའི་ད་ཆ་ཚང་བ་གསན་ནས་ཐུགས་རབ་ཏུ་དཔེ་ཚིམ་བྱས་སོང་བ་ཡིན་དུས། ཨ་ནི་ཀུན་མཁྱེན་བླ་མས་ད་སྲད་རྒྱུད་དཀོན་མཆོག་ཡར་འཕེལ་སྐུ་མདུན་ལ་ཡང་གསུང་ཆོས་ཞུ་བ་དེ་ཚོ་ཙམ་ནས་དཔེ་ཕྱི་ཚོད་ནང་ཚོད་བྱུང་སོང་བ་ཡིན་པ་རེད། ཆར་གདུགས་ཞིག་ཟེར་བྱས་ནང་ཚོད་ལྟ་བའི་དགོངས་པ་མ་འགྲོ་དེ་ཕྱི་ཚོད་བྱས། ཨ་ནི་བླ་མའི་དྲུང་ནས་གདམས་ངག་གསན་ནས་དཔེ་ཐུགས་རྒྱུད་རབ་ཏུ་ཚིམ་པ་ཡིན་དུས་དེ་ནང་ཚོད། ཨ་ནི་ད་ཚོ་ཚོད་ཡག་བྱས་ཕྱི་ཚོད་ནང་ཚོད་བྱུང་སོང་ཡིན་པ་རེད། ས་དེ་རིང་ང་རང་ཚོས་དེ་ དཔག་ཚོད་ཀྱི་ད་ནང་ཚུད་རོགས་ཡིན་པའི་གང་བྱས་ཏེ་ཕྱི་ལོགས་ལ་འཚོལ་ཡག་ཏུ་བྱུང་སོང་། ཨ་ཡ། ད་ཁྱེད་རང་ཚོ་དེ་ཡང་སྡུག་རུས་མ་བྱེད་ལ། ད་བཀའ་ཆོས་ཞུ་གི་ཡོད་པས་བཀའ་ཆོས་སྙིང་རུས་བྱེད་ཀྱི་འདུག་མདོག་བྱེད་བྱེད་སྡུག་རུས་བྱེད་ན་ན་ཡོང་ང་། ཁྱོད་ཚོ་གྲོགས་པོ་བྱེད་ད། ཡང་ས་ཆ་ཕར་ཚུར་ཅིག་ཉམས་ཅིག་སྐམ་ས་རུ་ད་ཆར་པ་མེད་ས་རུ་དེ་མིན་ནི་ད་དེ་ཁྱག་ཏུ་ཉི་གདུགས་ཕུལ་ཡ་ནི། དགེ་འདུན་པ་ཚོའི་ཞྭ་མོ་བཟོ་རུ་ད་སེ་ཡ་ཁོས་བྱས། ག་ཚོད་གྲྭ་པའི་ཞྭ་མོ་རྩེ་ཤི་དེ་ཕན་ཐོགས་སེ་མི་འདུག་ག་དྲོ་བ་ལ་ཕན་ཡ་མི་འདུག་ཉི་མ་བཀབ་ཡ་ལ་ཕན་ཡ་སེ་མི་འདུག་དེ། བྱས་བྱས་པ་ད་རྒྱ་བཟོས་དེ་ག་སོག་རེད། འཕྲོད་བསྟེན་འདི་མ་བྱས་ན་ན་ཡོང་ང་། ད་བཤད་པའི་མཚམས། གྲགས་པས་ཡིན་གྱི་ཚད་མས་མིན། དེ་ནི་མི་གཙང་ལ་སོགས་པ། གཙང་སོགས་གྲགས་པ་བཞིན་དུ་བརྫུན། འདི་མ་རེད། ཡིན་པ། གཙང་སོགས་གྲགས་པ་བཞིན་དུ་རེད་པ། གཙང་སོགས་གྲགས་པ་བཞིན་དུ་བརྫུན་ཞེས། ད་འཇིག་རྟེན་འཇུག་པའི་དོན་དུ་ནི་མགོན་པོས་དངོས་བསྟན། དེ་ཉིད་དུ་དེ་དག་སྐད་ཅིག་མ་ནི་མིན་ཞེས། ད་འདི། ཆོས་རྣམས་ནི་པའི་རང་མཚན་ཉིད་གྲུབ་པས་ད་སྟོང་བ། དེ་འདྲ་ཞིག་ད་ཡིན་པ་ཡིན་ན་ཨ་ནི་ཅིག་མི་རྟག་པ་དང་སྡུག་བསྔལ་བ་ཟེར་དེ་ཚོའི་གྲས་དེ་ཨ་ནི་ད་རང་བཞིན་གྱིས་གྲུབ་པས་སྟོང་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་ལྟ་བས་ང་རང་ཚོ་ལ་ཡ་ད་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕྱིན་ཅི་མ་ལོག་པའི་ད་དེ་གའི་ད་ལྟ་བ་ཞོག་མེད་ན་ཕྱིན་ཅི་མ་ལོག་པའི་ལྟ་བ་གང་ལྟར་ཡིན་ནི་ཅིག་མི་གཙང་བ་ལ་གཙང་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། ཨ་ནི་བདེ་བ་ལ་སྡུག་བསྔལ་བར་ཞེན་པ། ཨ་ནི་བདག་ཏུ་མེད་བཞིན་དུ་ཨ་ནི་བདག་ཏུ་ཞེན་པ། ད་དེ་རིགས་དེ་དོན་དངོས་པོའི་གནས་ཚུལ་དང་འགལ་བའི་ཕྱིན་ཅི་ལོག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ད་བློ་འདི་ཡི་འདི་གིས་ཨ་ནི་ང་རང་ཚོ་ལ་ཡ་མི་འདོད་པའི་ད་སྡུག་བསྔལ་མང་པོ་ཅིག་དེས་དྲངས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་དངོས་པོའི་གནས་ཚུལ་ལ་མེད་བསྡད་མཁན་ཅིག་ད། དེ་འདྲ་ཡིན་དུས་ཙང་ནས་ད་མི་རྟག་པ། ཨ་ནི་སྡུག་བསྔལ་བ། ཨ་ནི་མི་གཙང་བ། ཨ་ནི་ཅིག་བདག་མེད་པ་ཟེར་ཡ་དེ་དོན་དངོས་པོའི་གནས་ཚུལ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་ག་ཚོད་རེད་པས་མི་རྟག་པའི་རང་བཞིན་ཡིན་པ་དེ་མི་རྟག་པ་མཐོང་བ་བྱུང་ན་ཡང་དག་པའི་ལྟ་བ་རེད། ཨ་ནི་མི་གཙང་བའི་རང་བཞིན་ཅན་དེ་པའི་གཙང་ག་ས་མི་གཙང་བའི་རང་བཞིན་དེ་མི་གཙང་བའི་རང་བཞིན་དུ་མཐོང་བ་བྱུང་ན་ཨ་ནི་ཁོ་དོན་དངོས་པོའི་གནས་ཚུལ་དང་མཐུན་པའི་ད་ལྟ་ཚུལ་མ་ནོར་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེའི་དེ་ནི་ཡང་དག་པ་མ་རེད་པས། ཡང་དག་པའི་ལྟ་བ་མ་རེད་པས། དེ་ལ་ཡང་ནི་དེ་ཉིད་ཟེར་དེ་ཁོ་ན་ཉིད་ཟེར་མ་རེད་པས་ཟེར་ན། འཇིག་རྟེན་ཞུགས་པའི་དོན་དུ་ནི། འཇིག་རྟེན་ཞུགས་པའི་དོན་དུ་ཟེར་ནས་ད་ང་རང་བློ་རིམ་གྱིས་སྦྱང་དགོས་པ། ཨ་ནི་དེ་ཁོ་ན་ཉིད་ལ་གཞོལ་ཞིང་འབབ་པའི་སྒོ་ནས་ཨ་ནི་མཐར་ཐུག་དེ་ཁོ་ན་ཉིད་ལ་ད་བབ་པ་ད་ང་ད་དེ་ཁོ་ན་ཉིད་ཀྱི་དོན་ག་ཞུགས་རུ་གི་བསྟན་པའི་ད་གཞུང་གི་ད་དོན་རང་གི་རྒྱུད་ལ་ཡ་ད་སྐྱེ་དགོས་ཡ་ཅིག་འདུག་སེ་ཡིན་པ་ཡིན་དུས་འཇིག་རྟེན་ཞུགས་པའི་དོན་དུ། ད་དེ་ཁོ་ན་ཉིད་ལ་ཞུགས་པའི་དོན་དུ་ཨ་ནི་བློ་རིམ་གྱིས་སྦྱང་ཡག་ལ་ཨེ་ན་ད་ཕྱིན་ཅི་ལོག་གི་ལྟ་བ་ཞིག་མ་བསལ་ནས་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་ཡག་གསུངས་ཡོད་རེད། དེ་ནི་གསུངས་ཡོད་རེད། མཐར་ཐུག་གི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བའི་དེ་ཁོ་ན་ཉིད་ཀྱི་དབང་དུ་བྱས་པ་ཡིན་ན། ག་ཚོད་རེད། ཅི་ཟེར་མི་འདུག་འོ་ད་དེ་ནི་ཞིག་གི་མི་རྟག་པ་རྟག་པར་གྲུབ་མེད་པ་ནང་བཞིན་མི་རྟག་པ་དེ་གྲུབ་ཡོད་མ་རེད། དེ་ཁོ་ན་ཉིད་དབང་དུ་བྱས་པ་ཡིན་ན། ད་ལྟ་ཕྱིན་ཅི་མ་ལོག་པའི་ཨ་ནི་བའི་ལྟ་བ་ཞེ་པོ་དེ་གི་ཡུལ་དེ་ཡི་དེ་དོན་དམ་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ཡོད་མ་རེད། ད་བདེ་བའི་སྡུག་བསྔལ་བརྩི་ཡ་ཡོད་མ་རེད། ཨ་ནི་མི་རྟག་པའི་བརྩི་ཡ་ཡོད་མ་རེད། ཨ་ནི་གཙང་བའི་བརྩི་ཡ་ཡོད་མ་རེད། ཨོ་དེ་རེད་ཟེར་གསུངས་ཡིན་པ་རེད། དེ་ཁོ་ན་ཉིད་དབང་དུ་བྱས་པ་ཡིན་ན། དེ་དག་སྐད་ཅིག་མ་ཉིད་མིན། ད་ཡང་ཀུན་རྫོབ་ཏུ་ཡང་འགལ་ཞེ་ན། འོ་ན་དེ་རེད་རེད་པས་ད། ཕྱིན་ཅི་མ་ལོག་པའི་ལྟ་བ་དེའི་དེ་ཇི་ལྟར་ལྟ་བ་དེ་ཇི་ལྟར་དོན་ལ་གནས་པ་རེད། ཨེ་འདི་དེ་ཁོ་ན་ཉིད་མཐོང་བ་འོ་ན་རྩ་བ་ནས་མ་རེད་ཟེར་ན། ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། རྣལ་འབྱོར། ད་རྣལ་འབྱོར་དེ་ག་ད་འཇིག་རྟེན་པའི་རྣལ་འབྱོར་ཞུ་མི་རུང་ད། ག་ད་དཔེར་ན་ཟླ་བ་གྲགས་པའི་ལུགས་ཀྱི་ཨ་ནི་དེ་ག་ཞུ་རེད། སོ་སྐྱེ་ས་ལ་བདེན་བཞི་མངོན་སུམ་དུ་རྟོགས་པ་ཡོད་དེ་བ་གསུངས་བྱས་དེ་འདྲ་ཡིན་པ། ཡིན་པ་ད། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཇིག་རྟེན་པའི་རྣལ་འབྱོར། འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་རྣལ་འབྱོར་མ་ཡིན་པ་ད་འཇིག་རྟེན་པའི་རྣལ་འབྱོར། ད་ ད་མི་རྟག་སོགས་16་གསུམ་རྟོགས་པའི་ད་འཇིག་རྟེན་པའི་རྣལ་འབྱོར། དེའི་དེ་གི་ཨ་ནི་ཀུན་རྫོབ་དེ་ཐ་སྙད་པའི་ཚད་མའི་ངོར་ཨ་ནི་དེའི་དེ་དེ་ད་དོན་ལ་གནས་བསྡད་པ་རེད་ཟེར་བ། དོན་ལ་གནས་བསྡད་པ་ཞིག་རེད། ཇི་ལྟར་གནས་པ་དེ་ཞིག་མཐོང་བ་ཞིག་རེད། དེའི་དེ་ཕྱིན་ཅི་མ་ལོག་པའི་ལྟ་བ་ཆགས་བསྡད་ཡོད་རེད། དེ་འདྲ་འདྲ་བོ་ཅིག་བློ་དེ་གི་དེ་གི་འཛིན་སྟངས་དེ་དོན་ལ་གནས་བསྡད་མཁན་ཞིག་ཆགས་ནས། དེ་འདྲ་ཡིན་པ་ཡིན་དུས་འཇིག་རྟེན་ཕལ་པ་ལ་ལྟོས་ནས་ད་འཇིག་རྟེན་ཕལ་པ་ཞིག་གཙང་བ་དང་བདེ་བ་དང་རྟག་པ་དང་བདག་ཏུ་ཞེན་པའི་འཇིག་རྟེན་ཕལ་པ་ཕྱིན་ཅི་ལོག་པའི་བློ་དེ་དག་ལ་ལྟོས་ནས་དེ་འདྲ་འདྲ་བོ་ད་མི་རྟག་སོགས་མཐོང་བའི་བློ་དེ་གི་དེ་འཇིག་རྟེན་ལ་ལྟོས་པའི་དེ་ཁོ་ན་ཉིད་མཐོང་བ་རེད་གསུངས་པ་ཡིན། དེ་ཁོ་ན་ཉིད་དང་བདེན་པ་མཐོང་བ་རེད། འཇིག་རྟེན་ལ་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བར། ངེས་རྟོག་འཇིག་རྟེན་གྱིས་གོས་འགྱུར། གཞན་དུ་ཨེ་ནི་ང་ཚོ་འཇིག་རྟེན་ལ་ཡ་ཅིག་གི་ཡིན་པ་ར། བུད་མེད་མི་གཙང་བར་ངེས་པར་རྟོག་པ། ངེས་པར་རྟོག་པའི་སྒོམ་པ་ཡང་འཇིག་རྟེན་གྱིས་གནོད་པར་འགྱུར་བ་ཐལ་འགྱུར་རེད། རྒྱུ་འབྲས་རྒྱལ་བའི་བསོད་ནམས་ནི། ཇི་ལྟར་སྔོན་ཡོད་རང་བྱས་ཤིང་། ད་འོ་ན་དབུ་མ་པ་ཁྱོད་རང་གི་ལུགས་ཀྱི་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་སྟོང་པ་གསུང་གི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་རེད། ཆོས་གང་དང་གང་ཡིན་ན་ཡང་རྟོག་པའི་དབང་གིས་བཏགས་ཙམ་ཞིག་མ་གཏོགས་མེད་པ་ཅིག་ཤེས་ཀྱི་ཡོད་པ་ཡིན་དུས་དེ་འདྲ་ཡིན་ན་ཨེ་ནི། དེ་བཞིན་གཤེགས་པ་ཡང་རྩ་བ་ཤེས་རབ་ནང་གསུངས་པ་ནང་བཞིན་བྱས་ནས་ཕུང་མིན་ཕུང་པོ་ལས་གཞན་མིན། ཨེ་ནི་དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་ད་གསུངས་བསྡད་ཡ་དེ་གི། སངས་རྒྱས་བཅོམ་ལྡན་འདས་ཟེར་བསྡད་ཡ་དེ་མིང་ཙམ་བརྡ་ཙམ་ཞིག་མ་གཏོགས། བཅོམ་ལྡན་འདས་ཀྱི་ཟག་མེད་ཀྱི་ཕུང་པོའི་གསེབ་ནས་བཅོམ་ལྡན་འདས་ཀྱི་མཚན་གཞི་ཞིག་ཡང་མེད་རེད་པ། ས་བཅོམ་ལྡན་འདས་ཟེར་ཙང་ནས་ང་རང་ཚོ་བློ་ལ་ཡོད་པའི་དད་པ་བྱེད་ས་བཅོམ་ལྡན་འདས་པའི་ཚུགས་ཐུབ་ཏུ་ཡོད་བསྡད་པ་ཅིག་ང་རང་ཚོ་དད་པ་བྱེད་མཁན་ནང་བཞིན་ཅིག་གང་ལྟར་ཕུང་པོ་ལ་དབང་བསྒྱུར་མཁན་རེད་པ། ཟག་མེད་ཀྱི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བཅོམ་ལྡན་འདས་ཀྱི་བདག་ཅིག་ང་རང་ཚོ་བློ་ལ་ཤར་བསྡད་པ་དེ་ཡང་འདི་མེད་པ་རེད། ཟེར་བ་གཉིས་ཡ་ཐོན་མེད། ང་ཚོ་ལྷ་གང་དང་གང་དགོས་པའི་གནས་སྐབས་ལ་སྐབས་རེ་བས་སུ་བ་ཞུ་སང་སུ་བ་ཞུ་ཧང་ཟེར་ཏེ་ལབ་པ་འདྲ། འདི་ལབ་ན། ཨ་ད་ཕུང་པོ་ལས་གཞན་མིན། ཨེ་ནི་དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཟེར་ཡ་དེ་དཔེར་ན་རྡོ་རྗེ་འཇིགས་བྱེད་ཆ་བཞག་ན་རྡོ་རྗེ་འཇིགས་བྱེད་ཕུང་ལྡན་མིན། རྡོ་རྗེ་འཇིགས་བྱེད་གང་ཞིག་ཡིན་ཟེར་ལབ་ན་སྐབས་རེ་ཕན་གྱི་འདུག་བ་བསམ་གྱི་ཡ། ཡང་སྒྲོལ་དཀར་ལ་བསྟན་པ་ཡིན་ན། འཕགས་མ་སྒྲོལ་མ་གང་ཞིག་ཡིན། འཕགས་མ་སྒྲོལ་མ་ཕུང་ལྡན་མིན། འཕགས་མ་སྒྲོལ་མ་གང་ཞིག་ཟེར་ན། བློ་ལ་ཡ་གཏམ་བཟང་ནང་དུ་ཤར་ཡོང་གི་འདུག་བ། སྔགས་སྐད་ཅིག་གོ་མགོ་སོར་ག་ཚོད་སྔགས་སྐད་གོ་ལ་མ་གོ་དེ་ཤེས་ཀྱི་བསྡད་པ་རེད། རྩ་བ་ཤེས་རབ་ཚིག་ཏུ་དྲངས་ན་དེ་ཚོ་ཕན་པོར་འབྱུང་གི་ཡོད། ད་ག་ནང་བཞིན་གྱི་ནི་སྐྱེས་བུ་བསམ་མིན་ཆུ་མ་ཡིན་ཟེར་ཡ་དེ། འཇིགས་བྱེད་བསམ་མིན་ཆུ་མ་ཡིན་ཟེར་དུ་བསམ་བཏང་ནས་བཏང་ཡོད་པ། ཨ་ནི་སོ་སོའི་མིང་ནས་སྨོས་ན། སོ་སོ་བསྟན་འཛིན་ཟེར་མིང་བརྗོད་ཡིན་ན་བསྟན་འཛིན་བསམ་མིན་ཆུ་མ་ཡིན། མིང་མེད་རླུང་མེད་ནམ་མཁའ་མེད་ཟེར་ལབ་ཡིན་ནི། ཡང་ཅིག་ཕན་ངེས་སྐྱེས་བུ་ཟེར་དེ་ཅི་ཙམ་པར་སློབ་བྱེད་དགོས། སོ་སོའི་མིང་ནས་སྨོས་བྱས་བསམ་བཏང་ནས་མི་འདུག་བསམ་ཚུལ་སློབ་བྱ་ཡ་ཡོད་འདུག་བ། ཡང་སྐྱབས་སུ་མཆི་སའི་ཡུལ་དེ་རྙེད་ཡ་མེད་རེད་བ། སྐྱབས་སུ་འགྲོ་ཡ་རང་ཡང་རྙེད་ཡ་མེད་རེད་བ། ས་དེ་ཡིན་པ་ཡིན་དུས་ཙང་ནས་འོ་ད་ནི་སངས་རྒྱས་དེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་དེ་ངས་མིང་ཙམ་བཏགས་ཙམ་སྒྱུ་མ་ལྟ་བུ་ཞིག་ཡིན་པ་ཡིན་དུས། འོ་ན་དེ་ལ་ཡང་ནི་བསོད་ནམས་བསགས་ཡ་ག་ཡ་རེད། ད་ནི་མིང་ཙམ་ཞིག་རྟོག་པས་བཏགས་ཙམ་ཞིག་སངས་རྒྱས་ལ་ཡང་ནི་ཕྱག་མཆོད་པ་བྱས་ནས་ཕན་ཡོན་ག་ཡ་རེད་ཟེར་ན། རྒྱུ་འབྲས་རྒྱལ་བའི་བསོད་ནམས་ནི། ཇི་ལྟར་སྔོན་ཡོད་རང་བྱས་ཤིང་། དེ་ནི་སྒྱུ་མ་དང་འདྲ་བའི་སྒྱུ་མ་དང་འདྲ་བ་རང་བཞིན་གྱིས་གྲུབ་པས་སྟོང་བའི་རྒྱལ་བ་ལ་དམིགས་ནས་ཅིག་ཕྱག་དང་མཆོད་པ་ཅིག་ཕྱག་དང་མཆོད་པ་བྱས་པས་ཨེ་ནི་ཕན་ཡོན་མེད་པ་མ་རེད། དེའི་བསོད་ནམས་ཨེ་ནི་ཡོང་ཡ་དེ་དཔེར་ན། ག་ད་ཨེ་ནི་སྔོན་འོང་ད་རང་བཞིན་གྱིས་གྲུབ་པར་འདོད་མཁན་གྱི་ཨེ་ནི་གྲུབ་མཐའ་སྨྲ་བས་དེ་བཞིན་གཤེགས་པ་རང་མཚན་བཞིན་འདོད་ནས། རང་མཚན་གྱིས་གྲུབ་པའི་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་བཞིན་འདོད་ནས་དེ་ལ་ཡང་རང་མཚན་གྱིས་གྲུབ་པའི་ཨེ་ནི་བསགས་སྦྱང་སྤེལ་གསུམ་བྱས་པ་ལ་བརྟེན་ནས་ཨེ་ནི་རང་མཚན་གྱིས་གྲུབ་པའི་བསོད་ནམས་འབྱུང་བར་བཤད་པ་ནང་བཞིན་ངེད་ཀྱིས་ཀྱང་སྒྱུ་མ་ལྟ་བུའི་སངས་རྒྱས་ལ་སྒྱུ་མ་ལྟ་བུའི་ཕྱག་མཆོད་འབུལ་བྱས་ནས་སྒྱུ་མ་ལྟ་བུའི་བསོད་ནམས་སྒྱུ་མ་ལྟ་བུའི་གང་ཟག་གི་ཐོབ་ཡག་ཅིག་ཇི་མ་ཇི་བཞིན་དུ་འདོད་ཀྱི་རེད། རེད་བ། ང་འདི་གསུངས་ཡིན་པར་ཇི་ལྟར་སྔོན་ཡོད་ལག་རྗེས་བཞིན། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། ད་འོ་ན་སྒྱུ་མ་ལྟ་བུ་ཡིན་ན་ནི་སེམས་ཅན་ཡིན་ག་སོགས་ཀྱི་ཤི་ནས་སྐྱེ་བ་དང་དེ་འདྲ་ཡིན་ཡོང་གི་མ་རེད་པ། ཡང་དོགས་པ་ཡང་བཀོད་ཡོང་ནི་དེ་ལ་ཡང་ རྫུན་པ་ཡིན་ན་ཡང་དཔེར་ན་ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་དཔེར་ན་རྫུན་པ་ཟེར་དེ་ཡང་སྒྱུ་མ་ཡིན་ནའི་ཁོ་རང་རྒྱུ་དང་རྐྱེན་ལ་ལྟོས་ཀྱི་འདུག་བ། ད་ཁོ་ཕྱི་ནང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་སྒྱུ་མ་ཆགས་ཡ་ཡོང་གི་ཡོད་རེད། དཔེར་ན་ཐོ་ཡོར་མིར་ཆགས་ཡ་ལ་ཆ་བཞག་ནས་ཁོ་རྒྱུ་དང་རྐྱེན་ཚོགས་པའི་སྟེང་ནས་ཡོང་གི་ཡོད་རེད་མ་གཏོགས་ཡོང་གི་ཡོད་མ་རེད། འོ་ད་དེ་དང་དེ་འདྲ་གི་ཅིག་གི་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ་ཟེར་དེ་ཡང་གི་འཇིག་རྟེན་ཡོངས་གྲགས་ལ་ཅིག་སྒྱུ་མ་ཟེར་དེ་ཡང་དེ་ཡི་དེ་ཡ། འཇིག་རྟེན་ཡོངས་གྲགས་ལ་ད་རྫུན་པ་ཟེར་དེ་ཡང་དེ་ཡི་དེ་ཡ་རྒྱུ་དང་རྐྱེན་དེ་ལ་ཡོང་གི་འདུག་ཨ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། སྒྱུ་མ་འཇིག་རྟེན་ཡོངས་གྲགས་ཀྱི་རྫུན་པ་ལ་ཟེར་དེ་ཡང་སྒྱུ་མ་དེ་ཡང་ཁོ་རྒྱུ་རྐྱེན་ཚོགས་ན་ཡོད་དེ་རྒྱུ་རྐྱེན་མ་ཚོགས་ན་མེད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་དབུ་མ་པས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཅིག་བཤད། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་ཡང་ཨ་ནི་རང་བཞིན་གྱིས་གྲུབ་པ་ལྟ་བུ་སྣང་བསྡད་མཁན་སྣང་ཡང་མི་ཐུབ་པའི་སྒྱུ་མ་ལྟ་བུ་དེ་ཡང་ཁོ་རྒྱུ་རྐྱེན་ལ་ཡང་ལྟོས་པ་ཨ་ནི་དེ་དང་མཚུངས་པ་རེད་གསུངས་ཡོད་པ་རེད། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། ད་སྒྱུ་མ་ཟེར་དེ་ཅིག་དུས་ཐུང་ཐུང་ཅིག་ནང་ལོགས་ལ་ཤར་བསྡད་ཡག་ལ་དེ་འདྲའི་ཅིག་རེད། ང་རང་ཚོ་ཅིག་སེམས་ཅན་གྱི་སྐྱེ་འཆི་ཟེར་ཡག་དེ་ཐོག་མ་མེད་པ་ནས་ཡིན་པ་ཡིན་དུས་ཙང་ནས་དེ་ལྟར་འགྲིག་གི་མ་རེད། ཐོག་མ་མེད་པ་ནས་ཡོད་ཀྱང་དེ་ལ་བདེན་པ་ག་རེ་ཟེར་ན་ལབ་ཐུབ་ཡག་ཡོད་མ་རེད། རྒྱུན་རིང་ཙམ་གྱི་ཇི་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན། འོ་ན་སྒྱུ་མའི་སྐྱེས་བུ་དང་། ད་ལྟ་སྔར་ས་ཀྱི་མིག་ལས་བྱུང་ནས་ཡོད་པའི་སྒྱུ་མའི་སྐྱེས་བུ། དེ་ཡང་ག་སོགས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ཏེ། ཅིག་ད་ལྟ་རྫུན་ཡང་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ཏེ་ཅིག་ཁོ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཡིན་པ་ཡིན་ན་ནི་སྒྱུ་མའི་སྐྱེས་བུ་བསད་པ་ཡིན་ན་ཡང་དེ་ལ་སྡིག་པ་ཡོང་གི་རེད་ཟེར་ན། སྒྱུ་མའི་སྐྱེས་བུ་བསད་སོང་ལ་སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སྐྱེས་བུ་བསད་པ་ལ་སོགས་པའི་གནོད་པ་བྱས་པ་ཡིན་ན། དེ་ལ་ཡང་ཅིག་ཕན་གནོད་འདུ་ཤེས་པའི་ཐོག་ནས་ཕན་གནོད་དེ་ལ་བརྟེན་ནས་ཅིག་ཚོར་བ་བདེ་སྡུག་སྐྱེ་བསྡད་ཡག་གི་ཕན་གནོད་མྱོང་མཁན་གྱི་སེམས་མེད་པའི་ཕྱིར་ན། སྒྱུ་མའི་སྐྱེས་བུ་ལ་གནོད་པའི་བསམ་པས་གནོད་པ་སྐྱེལ་བ་ཡིན་ན་སྦྱོར་བའི་སྡིག་པ་ཡོང་ཡ་ཡོང་གི་རེད་མ་གཏོགས་དངོས་གཞིའི་སྡིག་པ་ཡོང་ཡ་ཡོང་གི་མ་རེད་གསུངས་པ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ་བསོད་ནམས་དང་ནི་སྡིག་པ་འབྱུང་། སྣང་ཡང་མི་ཐུབ་པའི་སྒྱུ་མ་ལྟ་བུའི་མི། སྒྱུ་མ་ལྟ་བུའི་སྐྱེས་བུ་དེ་སྐྱེས་བུ་ངོ་མ་དེ། དེ་ལ་ཡང་སྒྱུ་མ་ལྟ་བུའི་སེམས་དང་ལྡན་པ་རེད། མི་བདེན་པ་རྫུན་པ་ལ་རེད་དེ་ཡིན་ནའི་རྫུན་པའི་སེམས་དང་ལྡན་པ་རེད། རྫུན་པའི་འདུ་ཤེས་དང་ལྡན་པ་རེད། རྫུན་པའི་ཚོར་བ་དང་ལྡན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྒྱུ་མའི་སེམས་དང་ལྡན་པ་ལ། ཕན་བཏགས་ན་བསོད་ནམས་འབྱུང་ཡ་དང་གནོད་པ་བསྐྱལ་ན་སྡིག་པ་འབྱུང་ཡ་ཡོང་གི་རེད། ད་གང་ལྟར་ཕ་རོལ་པོ་ལ་ཡ་སྒྱུ་མ་ལྟ་བུའི་ག་སོགས་པའི་སྔགས་ཟེར་གྱི་མི་དེ་སྒྱུ་མའི་ལུས་ལ་ཡ་བདེ་སྡུག་མྱོང་མཁན་གྱི་སེམས་མེད་པ་དང་། སྣང་ཡང་མི་ཐུབ་པའི་སྒྱུ་མ་ལྟ་བུའི་ད་སེམས་ཅན་ལ་ཡ་སེམས་ལྡན་ཡིན་པ་ཡིན་དུས་ཙང་ནས་བསོད་ནམས་སྡིག་པ་འབྱུང་གི་རེད། ཁྱད་པར་ཡོད་རེད་གསུངས་ཡོད། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི། སྒྱུ་མའི་སེམས་ནི་འབྱུང་བ་མེད། སྔགས་སོགས་རྣམས་ལ་སེམས་སྐྱེ་ཡག་གི་སྒྱུ་སེམས་སྐྱེ་ཡག་ཅིག་གི་ནུས་པ་ཡོད་མ་རེད། རྣམ་པར་ཤེས་པ་ཡོང་ཡག་དེ་རྣམ་པར་ཤེས་པ་ཁོ་རའི་རྒྱུན་ནས་རྣམ་པར་ཤེས་པ་སྐྱེ་རྒྱུ་རེད་མ་གཏོགས་ཅིག་རྫས་དང་སྔགས་ལ་བརྟེན་ནས་རྣམ་ཤེས་གསར་དུ་སྐྱེ་ཡག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཉིད། སེམས་ཅན་དུ་མ་ཟད། སྒྱུ་མར་ཆ་བཞག་ན་ཡང་ད་ལྟ་རྒྱུ་རྐྱེན་ཚོགས་པ་ཡང་དེ་ཡང་རྒྱུ་རྐྱེན་སྣ་ཚོགས་པ་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་མ་རེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་པ་ཉིད་རེད། ད་དེ་ནས་སྐྱེ་འཇིག་གིས་ནི་བསྐུལ་ནུས་པ། གང་ལ་ཡང་ནི་ཡོད་མ་ཡིན། ཞེས། ད་དེ་ནས་མ་གལ་ཏེ་དོན་དམ་མྱ་ངན་འདས་ཟེར་ཏེ། ཅིག་ག་ཅིག་པའི་དངོས་པ་ད་དངོས་པ་སོགས་ལ་དོན་སྨྲ་བ། མདོ་སྡེ་པ་ལྟ་བུའི་དབུ་མ་པ་ཁྱོད་རང་གིས་མྱང་འདས། འོ་ད་ཆོས་རང་བཞིན་གྱིས་སྟོང་བ་དེ་ལ་རང་བཞིན་མྱང་འདས་ཟེར་གྱི་འདུག་བ། ཅི་ནས་རང་བཞིན་མྱང་འདས་ཟེར་ཡ་དེ་ལ་ད་གང་ལྟར་ཞིག་མ་དག་པའི་ཆོས་ཅན་འདི་ཐམས་ཅད་ཀྱང་ད་དག་མ་དག་པའི་ཆོས་ཅན་གང་དང་གང་ཡིན་ན་དེ་ཐམས་ཅད་ལ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། ཆོས་ཐམས་ཅད་ལ་རང་བཞིན་གྱིས་སྟོང་པ། དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། དེ་འདྲ་ཡིན་དུས་ཙང་ནས་འཁོར་བའི་སྡུག་བསྔལ་དེ་ཡིན་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད་བ། བྱས་ཙང་ད་ཆོས་གང་དང་གང་ཡིན་ན་ཡང་ག་ད་ག་སོགས་པའི་རང་བཞིན་གྱིས་སྟོང་པ་བྱས་ནས་ཆོས་ཉིད་ཀྱི་རོལ་པ་ཡིན་དུས་ཙང་ནས་ཡང་དེ་ལྟ་ན་གལ་ཏེ་ག་སོགས་རེད། རང་བཞིན་མྱང་འདས་བྱས་ནས་ཡིན་པ་ཡིན་ན་སྲིད་པ་འཁོར་བ་ཅིག་མ་དག་པའི་ཆོས་དེ་ཡིན་ཏེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། རང་བཞིན་གྱིས་སྟོང་པ་རེད། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་རེད། དེ་འདྲ་ཡིན་ན་དོན་དམ་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། ཆོས་ཉིད་དེ་འོ་ད་ཆོས་ཉིད་དེ་དོན་དམ་མྱ་ངན་ལས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། ཆོས་ཅན་དེ་ཆོས་ཅན་ཀུན་རྫོབ་དེ་འཁོར་བ་ལ་འདོད་པ་དེ་ལྟ་ན། དེ་ལྟ་ན་སངས་རྒྱས་ཀྱང་ནི་འཁོར་བར་འགྱུར་བས། སེམས་ཅན་དུ་མ་ཟད་སངས་རྒྱས་ཀྱང་དོན་དམ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་རེད། ཡིན་ནའི་ཀུན་རྫོབ་ཏུ་ཅིག་འཁོར་བ་དེ་བཞག་ཆོག་ཡ་འདུག་བ་ཟེར། སངས་རྒྱས་ཀྱང་ནི་འཁོར་བར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། ད་དེའི་ལན་ལ་ཡ་དེ་དབུ་མ་པས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་གསུང་གི་ཡོད་རེད། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་པ་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཟེར་ནས་མི་འདུག་ད། སྤྱིར་ཡིན་ནའི་ང་ཚོ་ལྷག་བཅས་ལྷག་མེད་ཀྱི་མྱང་འདས་མི་གནས་པའི་མྱང་འདས་ཟེར་ནས་མྱང་འདས་བཤད་བསྡད་ཡ་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། ཡང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཅིག་ཡིན་ཙང་ལྷག་བཅས་ལྷག་མེད་ཀྱི་མྱང་འདས་ཡོང་གི་ཡོད་རེད། ལྷག་བཅས་ལྷག་མེད་མྱང་འདས་ཡོང་ཡ་དེ་ལ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་དབང་གིས་ད་བྱུང་བ་ཡིན་པ་རེད། ག་རེ་ཟེར་ན་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཙང་དྲི་མ་གློ་བུར་བ་རེད། དྲི་མ་གློ་བུར་བ་ཡིན་ཙང་ཨ་ནི་གཉེན་པོས་བཅོམ་ཡ་ཡོད་པ་རེད། རེད་དེ་ཡིན་ནའི་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་ཙམ་ཨ་ནི་མྱང་འདས་ཟེར་གྱི་ཡོད་མ་རེད། སྐབས་འདིར་ཁོས་མྱང་འདས་གསུང་ཡ་དེ་ཨ་ནི། ག་ས་ཅིག་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཙང་། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློས་འཁོར་བའི་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་རང་བཞིན་གནས་ལུགས་ཀྱི་ཐོག་ནས་གོམས་པའི་སྒོ་ནས་ཕྱིན་ཅི་ལོག་གི་བློ་སྣ་འགག་ཡོང་དུས་སྲིད་པ་འཁོར་བ་ལ་སྐྱེ་བའི་ཕྱི་ནང་གི་རྐྱེན་དེ་དེ་རྒྱུན་ཆད་པ་རེད། རྐྱེན་རྣམས་རྒྱུན་ནི། རྐྱེན་རྣམས་རྒྱུན་ནི་རྐྱེན་རྒྱུན་ཆད་ནི། ག་ས། འདི་ཤ། ཆད་ནི་ཨེ་ནི་ག་ད་མྱང་འདས་མངོན་དུ་བྱ་ཡོང་གི་རེད། དེ་ལ་མྱང་འདས་ཟེར་གི་ཡོད། མྱང་འདས་ཟེར་གི་ཡོད་རེད་ཟེར་ད། འདི་འདྲ་ཡིན་དུས་ད་རང་བཞིན་མེད་ཀྱང་སྐྱེ་བའི་རྐྱེན་རྣམས་རྒྱུན་ནི་མ་ཆད་ན། འཁོར་བ་ཙམ་དུ་མ་ཟད་པའི་སྒྱུ་མའང་རྟོགས་པར་མི་འགྱུར་གྱི། ད་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་རང་བཞིན་དེ་ཤེས་ནས་ཨེ་ནི། དེའི་དབང་གིས་ཨེ་ནི་ལས་ཉོན་གྱི་རྐྱེན་རྣམས་རྒྱུན་ཆད་པ་ན་ཨེ་ནི། ག་རེ་ཟེར་དགོས་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ཨེ་ནི་སྐྱེ་འཆིའི་འཁོར་བ་དེ་ཡི་དེ་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་ཨེ་ནི་འགག་འགྲོ་ཡ་རེད། ཆད་འགྲོ་ཡ་རེད། དེ་ལ་ངས་མྱང་འདས་ཟེར་གྱི་ཡོད་རེད། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། ད་དེའི་ཆ་ལ་ཡང་སེམས་རྣམ་རིག་པ་འགོག་ཡ་ཡིན་པ་རེད། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། ད་ཡང་དབུ་མ་པ་ཁྱོད་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ན། ཨེ་ནི་ཕྱི་གཟུང་བ་རང་བཞིན་གྱིས་མ་གྲུབ་པ་ཙམ་དུ་མ་ཟད་པའི་ནང་འཛིན་པའང་རང་བཞིན་གྱིས་མ་གྲུབ་པར་བཤད་ཀྱི་ཡོད་པ་ཡིན་དུས། ད་རང་བཞིན་གྱིས་མ་གྲུབ་ན་ད། ཆོས་གང་དང་གང་ཡིན་ནའི་ཁོ་རང་གི་རང་བཞིན་ཡོད་དགོས་ཀྱི་རེད། རང་བཞིན་དེ་མེད་པ་ཡིན་ན་ད་མེད་པ་རང་རེད། ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་ཟེར་གྱི་ཡོད་རེད། ཆོས་གང་དང་གང་ཡིན་ནའི་བཟང་དང་ངན། འཁོར་བ་དང་མྱང་འདས། བདག་དང་གཞན། ཟག་བཅས་ཟག་མེད། འདུས་བྱས་འདུས་མ་བྱས་ཟེར་ནས་རང་རང་གི་མཚན་ཉིད་ཡོད་རེད། རང་རང་གི་ངོ་བོ་ཡོད་རེད། རང་རང་གི་ངོ་བོ་འཛིན་པའི་ཆ་ནས་རང་རང་གི་ངོ་བོ་མཚན་ཉིད་འཛིན་པའི་ཆ་ནས་སྡར་མ་ཟེར་གྱི་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་ཙང་རང་རང་གི་ངོ་བོ་ཡོད་དགོས་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཟེར་ནས་ཁོ་རང་གི་ངོ་བོའི་ངོས་ནས་གྲུབ་ཡ་ཞིག་མེད་ན་ད་ག་རེ་ལྷག་རེད། འདི་ཁག་མི་འདུག་བ། དཔེར་ན་ང་རང་ཚོའི་སློབ་ཁང་ལ་ཡ་ད་ཅིག་ག་ཚོད་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ད་ཚིག་ཙམ་མ་ཡིན་པའི་ད་ལྟ་འདུག་བསམ་བློ་བཏང་ནས། ང་ཟེར་ཡ་འདི་ཨ་ནི་ཕུང་པོའི་སེམས་ནས་མེད་བསྡད་པ། ཤེས་པའི་སེམས་ནས་མེད་བསྡད་པ་ཅི་བྱེད་དུས། ད་ཁྱད་མཚར་བསམ་པ་རུ་ཅིག་ད་མི་འདུག་ག་བསམ་པ་བློ་ལ་ཡ་ཤར་ཡ་ཞིག་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བ་ད་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ངོ་བོ་ཉིད་གྲུབ་པ་ཡོད་མ་རེད་ཟེར་ཙང་ནས་བ་ད་དེ་གའི་ནི་མིང་རྐྱང་བཏགས་ཡོད་ཙམ་འཇོག་ཡ་ཅིག་གི་ག་ཚོད་རེད་གི་གོ་བ་གཏིང་ཕྱིན་པ་ཅིག་མ་ཆགས་བར་དུ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཙང་ནས་མེད་པ་རང་ལ་གོ་བསྡད་ཡ། ད་ལྟ་ཕན་གནོད་འབྲེལ་བའི་ཡོད་པ་ཅིག་བྱ་ཕྱིན་ཆད་ན། ཁོ་རང་ཡོད་ས་དེ་ནས་ཁོ་རའི་ཅིག་ངོ་བོ་རུ་ཅིག་ཁོ་རའི་བུ་གི་གཞི་རུ་ཅིག་ཡོད་ན་མ་གཏོགས་ད་ཡོད་མེད་ཀྱི་ཁྱད་པར་ག་འདྲ་ཆེ་བ་རེད་བསམ་པ་ཅིག་ཡོང་གི་འདུག་བ། འོ་ད་འདིའི་ཐོག་ནས་ད་རྩོད་ཡོང་ཡིན་པ་རེད། སེམས་ཙམ་པས་རྣམ་རིག་པ། རྣམ་རིག་པས་ག་ཅོག་རེ་བུ་གའི་རང་མཚན་གྱིས་གྲུབ་པ་འདོད། རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས། ཞལ་གྱིས་བཞེས་པ་སོགས་མ་ཟད་པའི་ནི་རྟེན་འབྱུང་ཟེར་ཡ་དེ་ནང་པ་སངས་རྒྱས་པའི་ལྟ་བ་པའི་གལ་ཆེ་ཤོས་ཅིག་རྟེན་འབྱུང་ཟེར་ཡ་དེ་འདུས་བྱས་ཀྱི་རྟེན་འབྱུང་གསུངས་པ་མ་གཏོགས། ཨ་ནི་འདུས་བྱས་མ་བྱས་ཐམས་ཅད་ལ་ཁྱབ་པའི་རྟེན་འབྱུང་རྒྱ་ཆེན་པོ་དེ་གསུངས་མེད་པ་རེད། འདུས་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཙ་ནས་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་རང་གི་འབྲས་བུ་འབྱུང་བ་ཟེར་ཙ་ནས་འདུས་བྱས་ཀྱི་རྟེན་འབྲེལ་གསུང་གི་ཡོད་པ་རེད། ད་འདུས་བྱས་ཀྱི་རྟེན་འབྲེལ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་དེ་ཕན་གནོད་འབྲེལ་གྱི་ཡོད་དེ། ཅེས་བཟང་པོ་བྱས་ན་བཟང་པོ་ཡོང་ཡ། ངན་པ་བྱས་ན་ངན་པ་ཡོང་ཡ་ཟེར་མཁན་དེ། བློ་ཡི་དབང་གིས་བཏགས་ཙམ་མ་ཡིན་པར་ཁོ་རང་ཡུལ་གྱི་ངོས་ནས་བཟང་པོ་ཅིག་ཡོད་དམ། ཡུལ་གྱི་ངོས་ནས་བཟང་པོ་ཅིག་ཡོད་པ་ཡིན་ཙང་ནས་བཟང་པོ་དེ་ཨ་ནི་འབྲས་བུ་བཟང་པོ་ཅིག་སྐྱེ་ཡ་ཡོད་དམ། ཨོ་ཁོ་རང་རྒྱུ་འབྲས་ཀྱི་ཕན་གནོད་ཟེར་ཡ་དེ་བློས་བཏགས་ཙམ་མ་ཡིན་པར་ཁོ་རང་དོན་གྱི་ངོས་ནས་ཕན་གནོད་འབྲེལ་མཁན་ཅིག་ཡོང་གི་འདུག་བ། ཡོང་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་ཆོས་རྣམས་བློས་བཏགས་ཙམ་མ་རེད། བློས་ཅིག་བཟང་ངན་དུ་བཟང་ངན་དང་རྒྱུ་འབྲས་སུ་རློམ་པ་ཙམ་མ་རེད། ཁོ་རང་དོན་གྱི་ངོས་ནས་བཟང་དང་ངན་དང་ཕན་དང་གནོད་པ་ཡོད་རེད་ཟེར་ནས་ཨ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཤེར་ཕྱིན་གྱི་མདོའི་ནང་ལ་ཡང་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་གསུངས་ཙང་ནི་ད་འདི་ཤེར་ཕྱིན་གྱི་མདོ་འདི་གི་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་པོ་བདེ་པོ་མེད་པ་ཡིན་དུས་ཙང་ནས་རིགས་པས་གནོད་ཡག་ཅིག་ཁོ་རང་གི་ལུགས་རིགས་པས་དཔྱད་ན་རིགས་པས་གནོད་ཡག་ཅིག་མངོན་སུམ་དུ་བསྙོན་དགོས་སོགས་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་མ་རེད། ཨ་ནི་མཚན་ཉིད་གསུམ་ཕྱེ་ནས་ད་བ་ཨ་ནི། ག་ས་རེད། གཞན་དབང་། ཨ་ནི་ཀུན་བཏགས། ད་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར། ད་གང་ལྟར་ཨ་ནི་སྟོང་གཞི་ཆོས་ཅན་གཞན་དབང་། དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ཟེར། ད་གང་ལྟར་སྟོང་གཞི་ཆོས་ཅན་སྟོང་ཉིད་ཁས་ལེན་གྱི་ཡོད་རེད། ད་རང་བཞིན་སྟོང་ཉིད་སྟོང་པ་ཉིད་ཟེར་ཡ་ཅིག་ད་ཁས་བླངས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཟེར་ཡ་འདི་དགག་གཞི་གཅིག་བཞག་དགག་གཞི་དེ་དགག་བྱ་གཅིག་གིས་སྟོང་པའི་སྒོ་ནས་ཨ་ནི་སྟོང་པ་ཉིད་ཟེར་ནས་ད་ག་ཚོད་རེད། ད་ཐམས་ཅད་ཀྱིས་འདོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དགག་གཞི་གཞན་དབང་ལོ་རེད་བ། ཆོས་ཅན་གཞན་དབང་བྱས། ད་དེ་ཨ་ནི་ག་ཚོད་རེད་གི་ག་འདྲ་མིང་བརྡའི་ཡུལ་ལ་ཡ་ཨ་ནི་ཁོ་རང་དོན་གྱི་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་རེད། དོན་གྱི་ངོས་ནས་གྲུབ་པ་མེད་པ། ད་དོན་གྱི་ངོས་ནས་གྲུབ་པའི་ད་སྟོང་། དགག་བྱ་ཀུན་བཏགས་ཀྱིས་སྟོང་། དེ་འདྲ་རེད་པ། དགག་བྱ་ཀུན་བཏགས་ཀྱིས་སྟོང་ཨ་ནི་སྟོང་ཉིད་དེ་ཨ་ནི་ཁོ་རང་ད་ཆོས་ཅན་གྱི་གནས་ལུགས་ལ་ཡ་རང་བཞིན་གྱིས་གྲུབ་བསྡད་མཁན་ཅིག་འདི་ཡིན་པ་ཡིན་ཙང་ནས་ཡོངས་གྲུབ་བྱས་ད་གསུངས་ཡ་དེ་འདྲའི་ཅིག་གི་སྟེང་ནས་ཤེར་ཕྱིན་གྱི་མདོ་དེ་ད་ལྟ་ཨ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨ་ནི་ངོ་བོ་ཉིད་མེད་པར་གསུངས་པ་རེད་མ་གཏོགས་ཨ་ནི་ཆོས་གཟུགས་རྣམ་མཁྱེན་བར་དུ་ཆོས་ཐམས་ཅད་ལ་ངོ་བོ་ཉིད་མ་བཞག་ན་ཨ་ནི་ཆད་ལྟ་ལ་འགྲོ་གི་རེད་ཟེར་ནས་དེ་འདྲ་གསུང་གི་ཡོད་པ་ཡིན་དུས། མ་ད་བྱས་ཨ་ནི་འདི་ནས་ད་རྣམ་པར་རིག་པ་ཙམ་ཟེར་ཙང་ནས་ཆོས་ཐམས་སེམས་ཙམ་སེམས་ཙམ་པ་ཟེར་ཡ་འདི་ཨ་ནི་དཔྱད་པ་ཞིབ་པོ་བྱས་ནས་དཔྱད་པ་ཞིབ་པོ་བྱས་ནས་ཅིག་20པ་དང་30པ་དེ་ཚོའི་སྐབས་ལ་ཡ་གསུངས་པ་ནང་བཞིན་བྱས་ནས་ད་དཔྱད་པ་བྱས་ནས་ཡུལ་གྱི་གྲུབ་ལུགས་དཔྱད་ཡོང་དུས་ཙང་ནས་ཆ་ཤས་ཕྱེ་ཡོང་དུས་ད་ཆ་ཅན་གྱི་དངོས་པོ་དེ་རྙེད་རྒྱུ་མེད་པ་ཆགས་ཡོང་དུས་ཨ་ནི་ཕྱི་དོན་གྲུབ་མི་འདུག་བསམ་པ་ཅིག་དཔྱད་ནས་རྙེད་རྒྱུ་མེད་པའི། རྙེད་རྒྱུ་མེད་པ་ཅིག་མིང་བརྡས་ཨ་ནི་བཏགས་ཙམ་ཅིག་མིང་རྐྱང་བཏགས་ཡོད་ཙམ་འཇོག་མི་ཐུབ་པ་ཡིན་དུས་ཙང་ནས་ད་དཔྱད་ནས་མ་རྙེད་པའི་ཁུ་ཐུག་ད་མེད་པར་ཐག་བཅད་བྱས་ཨ་ནི་ཕྱི་རོལ་གཟུགས་ཅན་གྱི་ཆོས་དེ་ཡིན་དེ་ཨ་ནི་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་མི་འདུག་དཔྱད་ནས་རྙེད་ཀྱི་མི་འདུག་བ། ཡོད་ན་དཔྱད་ནས་རྙེད་དགོས་རེད། ད་ནང་ཤེས་པ་དེ་ད་ག་ཤོར་ང་རང་ཚོ་ད་མྱོང་བས་ཨ་ནི་ག་སོང་ནས། ཤེས་པའི་སྒང་ལ་ཡག་པོ་དུས་སྔ་སྐད་ཅིག་སྔ་ཕྱི་ཆ་ཤས་ནས་བཤད་གཅིག་པ་ཆགས་ཡོད་དེ་ཡིན་ནའི་ད་ཨོ། སྤྱིར་བཏང་ང་རང་ཚོ་བསམ་བློ་བཏང་པ་ཡིན་ན་ཕྱི་གཟུགས་སོགས་ཀྱི་ཕྱི་རོལ་གྱི་ཆོས་དེ་ཡིན་ཏེ། དེ་འདུག་བསམ་བློ་བཏང་ན་འདས་པ་དང་མ་འོངས་པར་མ་གཏོགས་ཅིག་ད་ལྟ་བ་ཟེར་ཅིག་རྙེད་རྒྱུ་མེད་པའི་བཟོ་ཅིག་ཡོང་གི་འདུག་བ། ད་ནང་ཤེས་པ་ཟེར་དུས་མྱོང་བའི་སྒང་ལ་བསམ་བློ་བཏང་ན་ད་ལྟ་ད་ལྟ་མ་གཏོགས་འདས་མ་འོངས་གཉིས་ཀ་བསམ་བློ་བཏང་ས་མེད་བཟོ་ཅིག་འདུག་བ། ད་མྱོང་བ་འདི་ཁོ་ད་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ད་མྱོང་བ་ཤེས་པ་འདི་བདེན་གྲུབ་ལ་བརྩི། གང་ལྟར་བའི་རྣམ་གཞག་གང་དང་གང་ཡིན་ནའི་ཁོ་སེམས་ཀྱི་ཞོག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འདི་དབང་རབ་ཆེ་ཤོས། ད་འདི་ནི་ད་ཁོ་ག་སོགས་རེད་ཁོ་གི་ཚུགས་ཐུབ་པ་བས་ད་བདེན་པར་གྲུབ་བསྡད་པ་ཅིག་བརྩི། རང་མཚན་གྱིས་གྲུབ་པ་ཅིག་བརྩི། ད་དེ་འདྲ་རུ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནི་ཕྱི་དོན་མེད་པ། ཕྱི་དོན་མེད། ད་འདོད་བྱ་དེ་རྙེད་རྒྱུ་མི་འདུག་དེ་འདྲ་ཡིན་དུས་ཕྱི་དོན་ཡོད་མ་རེད། ནང་ཤེས་པ་དང་ང་རང་ཚོ་པའི་ཉིན་མཚན་ཀུན་ཏུ་ག་དུས་ཡིན་ནའི་པའི་མྱོང་བ་ཅིག་ཡོད་བསྡད་པ་ད་འདི་ཁོ་ད་ བདེན་པ་ཡོད་དེ་ཡོད་རེད་བསམ་པ་དེ་འདྲ་ཅིག་གི་ཐོག་ནས་ཕྱི་གཟུང་བ་ཨ་ནི་གཟུང་བ་གཟུང་བ་རེད། ད་ཁོ་རང་ཕྱི་རོལ་ཕྱི་དོན་བཀག་ཨ་ནི་ཤེས་པ་བདེན་གྲུབ་འདོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དབུ་མ་པ་ཁྱོད་རང་གིས་གཟུང་འཛིན་གྱི་ཆོས་ཐམས་ཅད་ལ་རང་བཞིན་གྲུབ་པ་སྟོང་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན། ཕྱི་གཟུང་བ་དེ་དཔྱད་ནས་མ་རྙེད་པ་ཡིན་དུས་འདི་བཀག་པ་ད་འགྲིག་གི་འདུག་འདི་བཀག་པ་ད་འགྲིག་གི་འདུག་དེ་ཡིན་ནའི་དེ་མེད་པ་དེ་སུས་ཤེས་ཀྱི་ཡོད་རེད། དེ་ཤེས་མཁན་གྱི་ཨ་ནི་བློ་དེ་ཨ་ནི་བོད་ཀྱི་བདེན་པ་མེད་པ་ཅིག་མ་ཡིན་ན་གང་ཚེ་འཁྲུལ་པའང་ཡིན་པ་རེད། གང་གི་ཚེ། ཨ་ནི། སྒྱུ་མ་ལྟ་བུའི་གཟུགས་སོགས་འཛིན་པའི་ཤེས་པའང་ཡོད་པ་མིན་ན་ས། དེ་ཡང་རྫུན་པ་མིང་རྐྱང་བཏགས་ཡོད་ཙམ་ཁྱེད་རང་གིས་འདོད་ཡོང་གི་ཡོད་རེད། དེ་འདྲའི་ཞིག་ཡིན་པ་ཡིན་ན་ད་འདི་ནི་མིང་གི་ཡོད་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་མི་འདུག་ཙང་ནི་ཨ་ནི་ཕྱི་དོན་མེད་པ་ནང་བཞིན་ནང་ཤེས་པ་དེ་མེད་པ་ཞིག་དེ་འདྲ་ཡིན་པ་ཡིན་ན། གཟུགས་སོགས་སྒྱུ་མ་ལྟ་བུའི་ཆོས་དེ་རིགས་བློ་གང་གིས་དམིགས་པར་འགྱུར། གང་ཚེ་འཁྲུལ་པའང་ཡོད་པ་མིན་ན་སྒྱུ་མ་གང་གིས་དམིགས་པར་འགྱུར། གང་ཟེར་ནས་ད་ཚུར་གནོད་པ་བཏང་ཞུ་བ་དེ་ལ་གནོད་པ་བཀོད་པ་དེ་ལ་ཡང་ཕར་ལན་དེ། གང་ཚེ་ཁྱོད་ལ་སྒྱུ་མ་ཉིད་མེད་ནའང་དེ་ཚེ་ཅི་ཞིག་དམིགས། གང་གི་ཚེ། དངོས་སྨྲ་བ་ཁྱོད་ལ་གཟུང་བྱ་སྒྱུ་མ་དེ་གཟུང་བྱ་གཟུགས་སོགས་ཀྱི་སྒྱུ་མ་དེ། ཨ་ནི། གཟུགས་སོགས་ཀྱི་སྒྱུ་མ་དེ། ཨ་ནི། ཕྱི་རོལ་དོན་དུ་སྣང་བ་ལྟར་གྲུབ་ན་ནི། ཕྱི་རོལ་དོན་དུ་སྣང་བ་ལྟར་གྲུབ་ན་གྲུབ་ཡོད་ན་ནི་ཕྱི་དོན་ཁས་བླངས་དགོས་པ་ཕྱི་དོན་ཡོད་པ་ཐལ་འགྲོ། ཕྱི་དོན་ད་ཕྱི་དོན་ཨ་ནི་ག་ཡོད་པར་འགྱུར་བ་རེད། ན། དེ་འདྲ་ཡིན་དུས་ཕྱི་དོན་ཡོད་པ་ཡིན་ན། ཡོད་པ་ཡིན་དུས་ཙང་ནས་སྣང་བ་ལྟར་དུ་ཡོད་པ་ཡིན་ན་ཨ་ནི་འདི་སྒྱུ་མ་ལྟ་བུའི་དོན་ཡོད་མ་རེད། ཇི་ལྟར་སྣང་བ་ནང་བཞིན་བདེན་བསྡད་ཡོད་རེད། དེ་འདྲ་ཡིན་དུས་སྣང་བ་ལྟར་མི་བདེན་པའི་སྒྱུ་མ་ལྟ་བུ་ག་ཚོད་མེད་པ་རེད། ད་ཡང་། སྣང་བ་ལྟར་དུ་རང་བཞིན་མེད་ན་ནི་གཏན་ནས་མེད་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ལུགས་ལ། གང་ཚེ་ཁྱོད་རང་གི་ལུགས་ལ་རང་སྒྱུ་མ་ཉིད་ཀྱང་མེད་ན། དེ་ཚེ་གཟུང་བྱ་ཅི་ཞིག་ཡིན། གལ་ཏེ་དེ་ཉིད་དུ་གཞན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། ད་སེམས་ཙམ་པ་རང་གིས་ལན་རྒྱག་ཡ་ད་འདི་ཡིན་པ་རེད། གལ་ཏེ། ཕྱི་དོན་གཟུང་བ་ལྟར་གྱི་དོན་དེ་ཉིད་དུ་མེད་ཀྱང་ཟེར། ཕྱི་དོན་གཟུང་བ་དང་ཕྱི་དོན་དུ་གྲུབ་པ་ཤེས་པ་ལས་རྒྱང་ཆད་ཀྱི་ཚུལ་དུ་ཤེས་པ་ལས་རྫས་ཐ་དད་པ་རང་བཞིན་ཐ་དད་པའི་ཚུལ་དུ་ནི་གྲུབ་པ་ཡོད་མ་རེད། གལ་ཏེ་གྲུབ་པ་མེད། གལ་ཏེ་དེ་ཉིད་དུ་མེད། དེ་ཉིད་དུ་མེད་ཀྱང་དེ་ལས་གཞན་དུ་ཡོད། དེ་ལས་གཞན་དུ་ཡོད་ལུགས་ག་རེ་ཟེར་ལབ་ན། གཟུགས་སོགས་ཕྱི་རོལ་གཟུང་བའི་ཆོས་དེ། རང་འཛིན་ཤེས་པའི་སྟེང་གི་བག་ཆགས་སད་སྟོབས་ཀྱིས་ཤར་བསྡད་པ་ཅིག་གིས། ད་རང་རང་འཇལ་བྱེད་ཀྱི་ཡུལ་ཅན་སེམས་ཀྱི་སེམས་དང་རྫས་གཅིག་ཏུ་ཡོད་པ་ཞིག་ནི་སེམས་ཀྱི་བདག་ཉིད་དུ་ཡོད་པ་ཞིག་རེད། རྣམ་པ་དེ་ནི་སེམས་ཉིད་ཡིན། ད་ལན་འདི་རྒྱབ། ད་ལན་དེ་ལ་ཡང་གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་གིས་གང་ཞིག་མཐོང་། གང་ཚེ་ཡུལ་ཅན་སེམས་ཉིད། གང་ཚེ་སེམས་ཉིད། ད་པའི་འཇལ་བྱེད་ཀྱི་བློ་ཁོ་རང་གཞལ་བྱའི་ཆོས་ལ་ཡང་ཤར་བསྡད་པ་ཡིན་པ་ཡིན་ན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། སེམས་ཁོ་རང་སྒྱུ་མ་ལ་ཤར་བསྡད་པ་ཞིག་ཡིན་པ་ཡིན་ན། སྒྱུ་མ་ལྟ་བུའི་གཟུགས་སོགས་ལ་ཤར་བསྡད་པ་ཞིག་ཡིན་པ་ཡིན་ན། ཨ་ནི། འཇལ་བྱེད་དང་གཞལ་བྱ་གཉིས་པོ་དེ་ཀུན་རྩ་གཅིག་ཏུ་འགྲོ་བསྡད་ཡོད་རེད། སེམས་ཁོ་རང་ལ་ཡང་། དེ་འདྲ་ཡིན་པ་ཡིན་ན་དེ་ཚེ། དོན། རེད་ད། ཡུལ་གང་ཞིག་ཡུལ་ཅན་གང་གིས་མཐོང་བ་རེད། ཡུལ་གཟུགས་སོགས་ཀྱི་ཆོས། ད་ཤེས་པའི་བདག་ཉིད་དུ། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་བ་ཡིན་ན་ད་ཧ་ལམ་ད་ཤེས་པ་ཁོ་རང་ཡིན་དགོས་སོང་ཅིག་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁོ་གཞལ་བྱ་འཇལ་བྱེད་གཅིག་ཆགས་ཀྱི་ཡོད་རེད། ཡུལ་ཡུལ་ཅན་གཅིག་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་གང་ཞིག་གང་གིས་མཐོང་། རང་གིས་རང་མཐོང་བ་མེད་པ་དེ་ཨ་ནི་ལུང་ལས་ཀྱང་ཨ་ནི་གསུངས་ཡོད་རེད། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། དེ་ནི་ཤེས་པ་ཁོ་རང་གིས་ཁོ་རང་གཉིས་སྣང་ནུབ་པའི་ཚུལ་གྱིས་མྱོང་ཞིང་རིག་པ་འཐད་ཀྱི་མ་རེད། བཅོམ་ལྡན་འདས་ཀྱིས་ ཨ་ནི་སེམས་ཀྱིས་སེམས་མི་མཐོང་ཞེས་གསུངས་བཞག་དེ་བཞིན་དུ་རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིད། དེ་བཞིན་དུ་རིགས་པས་དཔྱད་པ་ཡིན་ན་ཡང་། ཕ་གི་དཔྱད་བྱ་དཔྱོད་བྱེད་ཟེར་ཡ་འདྲ་བོ། ཅིག་རིག་བྱ་རིག་བྱེད་ཟེར་ཡ་འདྲ་བོ། ཁོ་བྱ་བྱེད་ཅིག་བཞག་ཕྱིན་ཆད་ལ་ཡང་ཁོ་སོ་སོ་བྱས་ཡོད་དགོས་ཡ་ཅིག་རེད་མ་གཏོགས། རལ་གྲི་གཅོད་བྱེད་ལ་བཞག་ནས་གཅོད་བྱེད་ཁོ་རང་གི་གཅོད་བྱེད་ཁོ་རང་དཔྱད་བྱ་ལ་ཡོང་གི་མ་རེད། དེ་ལྟར་རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་པ་དེ་བཞིན་དུ་ཡིད། ཤེས་པ་ཡིད་གཅིག་གིས་ཁོ་རང་གིས་ཁོ་རང་རིག་པ་དེ་ཡོང་ཤེས་ཀྱི་མ་རེད། ཇི་ལྟར་མི་གཅོད་དེ་བཞིན་ཡིད། ད་དེའི་ལན་ལ་ཡ། འདི་སྐྱོན་མེད། ཇི་ལྟར་མར་མེས་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེས་གཞན་གསལ་གྱི་ཡོད་རེད། རང་ཡང་གསལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས། དཔེ་དེ་བཞིན་དུ་ཤེས་པས་གཞན་རིག་ཟེར་ནས་ཡུལ་གསལ། ཤེས་པ་རང་རིག་ཟེར་ནས་ཤེས་པ་ཁོ་རང་ཡང་གསལ་ཏེ། དེ་འདྲ་ཞིག་ད་ཨེ་ནི་འཐད་ཀྱི་རེད་ཟེར་ན། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། མར་མེས་རང་གིས་རང་གསལ་བར་བྱ་བ་མ་རེད། གལ་ཏེ་མར་མེས་རང་གིས་རང་གསལ་བར་བྱེད་པ་ཡིན་ན་མུན་པས་མུན་པ་སྒྲིབ་དགོས་ཀྱི་རེད། མུན་པས་མུན་པ་སྒྲིབ་ཀྱི་ཡོད་ན་ཨེ་ནི་མུན་པ་ག་ཞོག་རེད་མཐོང་ཡ་མི་ཡོང་ཡོང་གི་རེད་གསུངས་ཡིན་ད། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ད་ཡང་དེའི་སྐྱོན་སྤོང་ལ་ཡ་དེ་སྐྱོན་མེད། ཞིབ་ཆ་ཆ་ཡིན། ཞིབ་ཆ། ཤེས་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། ཅེས། ཤེས་བཞིན། དཔེར་ན་ཤེལ་དཀར་པོ་ཅིག་ཁོ་རང་གི་རང་མདོག་ལ་དེ་དཀར་པོ་བྱས། ཡིན་ནའི་ད་ཤེལ་དཀར་པོ་ཅིག་ཨེ་ནི་གཞི་སྔོན་པོ་ཅིག་སྒང་འཕྲད་ནས་ཡོང་པ་ཡིན་ན། ཨེ་ནི་དེ་དུས་ཤེལ་དེ་སྔོན་པོའི་མདངས་ལ་ཕོག་བསྡད་ཡ་དེ་སྔོ་ཤེལ་གཞན་ལ་ལྟོས་པ་རེད། བཻ་ཌཱུརྱ་སྔོན་པོ་འདྲ་བོ་ཁོ་ར། བཻ་ཌཱུརྱ་རང་ཉིད་གྲུབ་ཙམ་ནས་སྔོན་པོར་སྐྱེས་བསྡད་པ་ཅིག་རེད། དཔེར་ན་ཤེས་རིག་གི་ཡ། ཤེས་རིག་སྔོན་པོ་ཅིག་ཁོ་ར་ངོ་བོ་ཉིད་ཀྱིས་བཟོ་བ་རེད། ད་ག་ད་ཁོ་ར་རང་གྲུབ་ཙམ་ནས་སྔོན་པོར་སྐྱེས་བསྡད་པ་ཞིག་ད་སྔོན་པོའི་མདོག་ལ་ཡོད་དེ་ནས་ཅིག་ད། ཡང་སྔོ་ཤེལ་གཞན་ལ་ལྟོས་པའི་སྒོ་ནས་སྔོན་པོར་ཡོད་བསྡད་པ་ཅིག་གཉིས་ཡོད་པ་ནང་བཞིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་མེད་པ་ཡང་མཐོང་། དེ་བཞིན་དུ་ནང་ཤེས་པ་ལ་ཡང་རིག་བྱ་ཅིག་ད་གཟུགས་སོགས་ཀྱི་ད་ཡུལ་ལ་ལྟོས་ནས་ཨེ་ནི་ཡུལ་དེ་དག་འཇལ་བའི་ཨེ་ནི་གཟུགས་སོགས་འཛིན་པའི་ཤེས་པ་ཅིག་ཤེས་པ་གཞན་རིག་ཅིག་ད་ཡང་ཤེས་པ་ཁོ་རང་སྒྲུབ་བྱེད་ཀྱི་ད་ག་སོགས་རེད། ཤེས་པ་ཁོ་རང་གི་སྟེང་ནས་ཨེ་ནི་འཛིན་རྣམ་ཡན་གར་བ་ཁ་ནང་ཁོ་ནར་ཕྱོགས་ཏེ་དེ་འདྲ་ཅིག་ཡོད་རེད། ད་འདི་གིས་ཨེ་ནི་རང་གིས་རང་རིག་པ་རེད། ད་དེ་འདྲ་ཡིན་དུས་ཤེས་པ་ལ་ཡ་གཉིས་བྱས་ནས་ཤེས་པ་རིགས་གཅིག་གཞལ་བྱའི་ཡུལ་ལ་ལྟོས་པ་ཟེར་ནས་མི་འདུག་གཞལ་བྱ་ལ་བརྟེན་ནས་དེའི་རྣམ་ཅན་དུ་སྐྱེ་དེ་ངེས་གཅིག་དེའི་རྣམ་ཅན་ཧྲིལ་པོ་མིན་ད་ག་ས་ལ་མི་ཤེས་ད། ད་གཅིག་དེ་རང་གིས་རང་རིག་དེ་ངེས་གཅིག་གིས། འོ་ད་གཉིས་ཨེ་ནི་དཔེ་དེ་བཞིན་དུ་ཡོང་ཆོག་རེད། དེ་བཞིན་འགའ་ཞིག་གཞན་ལ་ནི་ཤེས་པ་འགའ་ཞིག་རིགས་ཀྱི་ཤེས་པ་གཞན་ལ་ནི་ལྟོས་པ་དང་། མི་ལ་རིགས་ཀྱི་ཤེས་པ་གཞན་ལ་ལྟོས་པ་དང་། གཞན་རིག་གི་ཤེས་པ་དེ། གཞན་རིག་གི་ཤེས་པ་དེ། རིགས་ཀྱི་རང་རིག་བྱེད་ཀྱི་ཤེས་པ་གཞན་ལ་ལྟོས་པ་དང་། ད་ཡང་། རིག་བྱེད་ཀྱི་ཤེས་པ་ཁོ་རང་རང་གིས་རང་རིག་པའི་ལྟོས་པ་མེད་པ་ཡང་མཐོང་ངོ་། ཅེས་ནས་ད་སྐྱོན་སྤོང་བྱས། ད་དེ་ལ་ཡང་ཕར་གནོད་པ་འཕེན་ནི། སྔོ་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་སྟེ། སྔོན་པོ་ཉིད་དུ་ཨེ་ནི་རྒྱུས་བསྐྱེད་པ་མིན་པ་ལ་སྔོན་པོར་ཨེ་ནི་རང་གི་ག་ལ་བ་རང་གིས་ཨེ་ནི་སྔོན་པོའི་བདག་ཉིད་དུ་བྱས་པ་མེད། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་བྱས་ན། བློ་ནི་གསལ་བ་ཉིད་ཡིན་ཕྱིར། གང་གིས་ཤེས་ནས་དེ་སྐད་བརྗོད། ད་དེ་ལྟར་གང་ཚེ་འགས་ཀྱང་མཐོང་བ་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ད་གང་གི་ཚེ་རིག་བྱེད་འགས་ཀྱང་ཁྱད་གཞི་ཤེས་པ་མཐོང་བ་མིན་ན། ཁྱད་ཆོས་གསལ་བའང་ནི་མི་གསལ་བ། ཞེས་བརྗོད་པ་དེ་དོན་མེད། དཔེར་ན་མོ་གཤམ་གྱི་བུ་མོ་མེད་པར་བུ་མོའི་འགྱིང་བག་མེད་པ་བཞིན་གསུངས་ཡོད། ད་དེ་ནས་ད་ ཤེས་པ་ལ་ཡ་རང་རིག་གཞན་རིག་གཉིས་ཕྱེ་ནས། ད་རང་རིག་ཡོད་པའི་སྒྲུབ་བྱེད་དེ་ལ་ཡ་ཨ་ནི་ང་རང་ཚོ་ད་དུས་ཕྱིས་དྲན་པ་ཡོད་རེད། དུས་ཕྱིས་དྲན་པ་ཡོད་པ་ཡིན་དུས་ཙང་ནས་ད་དེ་དྲན་ཡག་དེ་ལ་ཡུལ་སྔོན་པོ་དྲན་པ་དང་། ཨ་ནི་སྔོན་པོ་ངས་མཐོང་ཟེར་ནས་ཡུལ་ཅན་དྲན་པ་འདུག་ག་ད་གང་ལྟར་ཡིན་ནའི་དྲན་ཡག་ལ་ཡ་སྔར་མྱོང་བ་ཅིག་དྲན་དགོས་རེད་མ་གཏོགས་མ་མྱོང་བ་ཅིག་དྲན་ཡག་ཡོང་གི་མ་རེད། མྱོང་བ་ལ་ཡ་རང་མྱོང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་པ་རེད། ཨ་ནི་གཞན་མྱོང་བཤད་པ་ཡིན་ན་ཨ་ནི་ག་ཚོད་རེད། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ན་རང་མྱོང་མ་གཏོགས་འོས་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་དེ་འདྲ་འདོད་པའི་ཤེས་པ་རང་གིས་རང་མྱོང་བ་དེ་ལ་རང་རིག་ཟེར་གྱི་ཡོད་རེད་ཟེར་ནས། ད་དུས་ཕྱིས་དྲན་པ་ཡོད་པའི་རྟགས་ལས་ཨ་ནི་ད་རང་གིས་རང་མྱོང་བ་དེ་ཨ་ནི་ཡོང་གི་རེད་ཟེར་ནས། ད་དེ་རྣམ་ངེས་སྐབས་ལ་ཡང་དུས་ཕྱིས་དྲན་པ་ལས་ཀྱང་ནི། ཚུལ་གཉིས་དང་ནི་རང་རིག་འགྲུབ། མ་མྱོང་བ་ནི་མེད་པའི་ཕྱིར་ཟེར་ནས། ད་འོ་ག་ལ་དེ་འདྲ་འགྲུབ་མྱོང་བའི་རྟགས་ལ་ད་རྣམ་ཤེས་དྲན་པ་དེ་ད་ཡོང་ཡག་དེ་ཨ་ནི་ག་ད་རང་རིག་ཡོད་པ་ཞིག་ད་གྲུབ་ཀྱི་ཡོད་པ་རེད། ད་དེ་ལ་ལན་དེ་གཞན་མྱོང་བ་ན་བ་དང་ཟེར་བའི་དང་སྒྲ་ལས་ན་དེ་ལེགས་པ་རེད་ཟེར་ནས་ཁོ་རང་གསུང་གི་འདུག་གཞན་མྱོང་བ་ན་འབྲེལ་བ་ལས། ད་གཞན་ཡུལ་སྔོན་པོ་དེ་མྱོང་བ་ན་ངས་སྔོན་པོ་མཐོང་ཞེས་ཡུལ་ཡུལ་ཅན་འབྲེལ་བར་དྲན་པ་ལས། ཨ་ནི་ཡུལ་ཅན་དྲན་པར་འགྱུར་བ་ཡིན་གྱི་ཡུལ་ཅན་མྱོང་བ་ལས་མིན། དཔེར་ན་ཨ་ནི་འཇིག་རྟེན་ཡོངས་གྲགས་ད་བྱི་བའི་དུག་ཟེར། ད་དུག་ཞུགས་པ་དེའི་སྐབས་སུ་མ་མྱོང་ན་ཡང་ཕྱིས་དྲན་པ་ཡང་འདུག་པ་ཟེར། ད་རང་ལུགས་ཀྱི་རང་མྱོང་གཞན་མྱོང་གཉིས་སུ་ཁ་ཚོན་མི་ཆོད་པ་ད་གསུངས་ཡིན་པ་རེད། བྱས་ནས་ད་གང་ལྟར་དྲན་འགྱུར་བྱི་བའི་དུག་བཞིན་ནོ། ད་དེ་ནས་ཡང་རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། གྲུབ་པའི་ད་ཞི་གནས་བསྒྲུབས་ནས་རྣམ་གནས་སྦྱོང་བ་སོགས་ཀྱི་རྐྱེན་གཞན་དག་དང་ལྡན་པའི་ཨ་ནི་རིང་བ་གཞན་སེམས་ཤེས་ཀྱི་ཡོད་ན། ཨ་ནི་ཐག་ཉེ་བ་ཨ་ནི་རང་སེམས་ཤེས་དགོས་རེད། མཐོང་ཕྱིར་རང་ཉིད་ཨ་ནི་རང་ཉིད་རང་གསལ་བ་དགོས་ཀྱི་རེད་ཟེར་ན། གསལ་བ་རྟོགས་པ་དགོས་ཀྱི་རེད་ཟེར་ན། ཤེས་པ་དགོས་ཀྱི་རེད་ཟེར་ན། གྲུབ་པའི་མིག་སྨན་སྦྱོར་བ་ལས། དེ་ནི་ག་ཚོད་རེད། དེ་ནི་རྒྱུ་མཚན་ཡང་དག་པ་མ་རེད། དཔེར་ན་ཨ་ནི་དེ་མིག་སྨན་གྱི་ད་གྲུབ། རིག་སྔགས་ཀྱིས་གྲུབ་བྱ་བ། རིག་སྔགས་ཀྱིས་གྲུབ་པའི་མིག་སྨན་གྱི་རྫས་ཀྱི་སྦྱོར་བ་ལས། ཨ་ནི་ཐག་རིང་བའི་ཅིག་ས་འོག་གི་གཏེར་ལ་སོགས་པ་ཨ་ནི་མཐོང་ནུས་ཀྱི་མིག་སྨན་རང་ཉིད་མི་མཐོང་བ་ཡིན་གྱི་འདུག་བ། བུམ་མཐོང་མིག་སྨན་ཉིད་འགྱུར་མིན། ད་དེ་ལྟར། དབུ་མ་པ་ཁྱོད་ཀྱིས་ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་གང་དང་གང་ཡིན་ན་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ཨ་ནི་སྟོང་པ་ཉིད་ཁོ་རང་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ད་གང་ལྟར་ཕྱི་གཟུང་བ་དང་ནང་འཛིན་པ་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ནས་ཁྱེད་རང་གིས་ཨ་ནི་བཤད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་ག་ཚོད་རེད། གཟུགས་སོགས་ཀྱི་ད་ཡུལ་དེའི་དེའི་རང་བཞིན་མ་གྲུབ་པ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཟུགས་སོགས་འཛིན་པའི་ཤེས་པ་དེའི་དེའི་ཨ་ནི་རང་བཞིན་མ་གྲུབ་པ་བཤད་ནས། ཆོས་དེ་རང་བཞིན་མ་གྲུབ་པ་བཤད་དེ་ཡང་དེ་ཨ་ནི་འགྲིག་གི་མི་འདུག་ཟེར་བ། དེ་ནི་ད་དགག་ཡོང་དུས་ཙང་ནས་ད་དེ་ལ་ཡང་རང་ལུགས་ཀྱི་ཆ་ཕྱེ་ནས་ཇི་ལྟར་མཐོང་འདོད་ཤེས་པ་དག་འདི་ནི་དགག་པར་བྱ་མིན་ཏེ། ངེད་ཀྱི་དབུ་མ་པ་རང་གིས་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་དེ་རང་བཞིན་ཟེར་ཡ་དེ་དགག་བྱ་རེད། ཆོས་རང་རང་དགག་བྱ་བཀག་པའི་ཤུལ་ལ་མིང་ཙམ་གྱི་ཆོས་ཤིག་ལྷག་བསྡད་ཡོད་རེད། མིང་ཙམ་གྱི་ཆོས་ཤིག་བཤད་ཀྱི་ཡོད་རེད། མིང་ཙམ་གྱི་ཆོས་དེ་རྟེན་ནས་འབྱུང་བ་ཡིན་དུས་ཙང་ནས་མིང་ཙམ་གྱི་ཆོས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ནས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་གཅིག་ཡོད་ནས་ཨ་ནི་རང་བཞིན་གྱིས་གྲུབ་པ་རུ་བཤད་ཀྱི་ཡོད་རེད་མ་གཏོགས་མེད་པ་ཞིག་ལ་རང་བཞིན་གྱིས་མ་གྲུབ་ཟེར་ཁོ་རང་ཤོད་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་ཡོད་ནས་ཨ་ནི་ཁོ་རྐྱེན་གཞན་ལ་བརྟེན་ནས་ཡོད་པ་ཡིན་དུས་དེ་རྒྱུ་མཚན་དུ་བྱས་ཏེ་ལྟོས་པ་མེད་པའི་རང་དབང་དུ་གྲུབ་པའི་རང་བཞིན་ཡོད་མ་རེད་ཟེར་ནས་ངས་དེ་བཤད་ཀྱི་ཡོད་རེད། དེ་བཤད་དགོས་ཡ་དེ་ངས་དབུ་མ་པའི་ཅིག་མཐོང་ཐོས་ཀྱི་ཅིག་ཤེས་པ་དེ་དགག་གི་ཡོད། ཤེས་པ་ཡུལ་དུ་བྱེད་པ་དགག་གི་ཡོད་མ་རེད། དེ་ཡོད་རེད། དེ་ཕན་ཡོན་འདྲེས་ནས་མྱོང་བས་དེ་ད་གྲུབ་བསྡད་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་དབུ་མ་པས་དེ་དགའ་གི་ཡོད་མ་རེད། ག་རེ་དགའ་གི་ཡོད་ཟེར་བ་ཡིན་ན་ང་རང་ཚོ་ལ་ཡང་གཟུགས་སོགས་ཀྱི་དེ་ཕྱི་གཟུང་བའི་ཆོས་ཡིན་ནའི་འདྲ། ནང་འཛིན་པའི་ཤེས་པ་ཡིན་ནའི་འདྲ། གང་དང་གང་ཡིན་ནའི་དེ་ནི་སྣང་ཞིང་མྱོང་བའི་གནས་སྐབས་ལ་ཡང་ངོ་བོ་ཉིད་ཀྱིས་ཡོད་པ་ལྟ་བུ་ཅིག་སྣང་ཡོང་གི་ཡོད་རེད། འོ་དེ་སྣང་བ་ལྟར་དུ་གྲུབ་པར་འཛིན་པ་དེ་ད་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྣང་བ་ལྟར་དུ་གྲུབ་པར་འཛིན་པ་དེ་ནི་ཕྱིན་ཅི་ལོག་གི་བློ་རེད། དེ་དག་ནི་ཕྱིན་ཅི་ལོག་གི་བློ་རེད། ཁོ་ཕྱིན་ཅི་ལོག་གི་བློ་ཡིན་པ་ཙམ་གྱིས་ད་སྐྱོན་ཟེར་གྱི་མི་འདུག་སྟེ། བློ་དེ་ཨེ་ནི་ཉོན་མོངས་ཐམས་ཅད་ལ་འདིས་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་དབུ་མ་པས་ཆོས་རྣམས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་དགག་གི་ཡོད་རེད། འཛིན་པ་དེ་དགག་པ་ཆོས་རྣམས་རང་བཞིན་གྱིས་གྲུབ་པའི་འཛིན་པ་དེ་གི་ཞེན་ཡུལ་ཆོས་རྣམས་རང་བཞིན་གྱིས་གྲུབ་པ་དེ་མེད་པ་ཨེ་ནི་རྟོགས་དགོས་ཀྱི་རེད། དེ་འདྲ་ཡིན་དུས་རང་བཞིན་གྱིས་གྲུབ་པ་དགག་ནས་དགག་གི་ཡོད་རེད། ད་འདི་སོང་ཡིན་པ། ཇི་ལྟར་མཐོང་གྲོལ་ཤེས་པ་དང་། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ད་སྡུག་བསྔལ་གྱི་རྒྱུར་གྱུར་པ། ད་ཨེ་ནི་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་གཏི་མུག་བདེན་འཛིན། འོ་ད་དེ་འགོག་གི་ཡོད། འདི་སོང་ཡིན་པ་རེད། ད་དེ་ལ་གང་ཡིན་ཏེ། འོ་དེ་བཞི་བརྒྱ་པའི་སྐབས་ལ་ཡ། ཨེ་ནི། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་རོ་ཞེས་ད་གསུངས་ཏེ། ད་ག་ནང་བཞིན་གྱི་དབུ་མ་ག་ལ་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70་པའི་ནང་ལ་ཡང་རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་སོ། དེ་ལས་ཡན་ལག་12་འབྱུང་། ད་གསུང་ཡང་རོ། ད་གང་ལྟར་ཆོས་རྣམས་བདེན་པར་རྟོག་པ། ཇི་ལྟར་སྣང་བ་ནང་བཞིན་ཨ་ནི་དོན་གྱི་ངོས་ནས་ཡོད་པར་བསྟན། ཡོད་པར་འཛིན་བསྡད་མཁན་གྱི་བློ་དེ་ཨ་ནི་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་འདྲ་གསུང་གི་ཡོད་རེད། ད་རྩ་བ་ཤེས་རབ་ལ་ཁ་སང་ལུང་འདི་ཁ་སང་བཀའ་མོལ་བྱུང་བ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ད་ལས་དང་ཉོན་མོངས་ཟད་པ། ད་ག་ད་སྔར་བསགས་ཀྱི་ལས་ལ་གསོས་འདེབས་མཁན་གྱི་ཉོན་མོངས་མེད་པ། ལས་གསར་དུ་གསོག་པ་མེད་པ། དེ་འདྲ་ཆགས་ཡོང་དུས་ཨ་ནི་ཐར་པ་ཐོབ་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། དེ་ག་འདྲ་རེད་ཟེར་ན། ལས་དང་ཉོན་མོངས་རྣམ་རྟོག་ལས། ཨ་ནི་འཁོར་བའི་སྐྱེ་འཆི་དེ་ལས་ཀྱི་དབང་གིས་ཡོང་གི་ཡོད་རེད། ལས་དེ་ཉོན་མོངས་དབང་གིས་ཡོང་གི་ཡོད་རེད། ཉོན་མོངས་པ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་སྐྱེ་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཨ་ནི་ཡུལ་ལ་བདེན་པར་འཛིན་པའི་ཨ་ནི། བདེན་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་དེའི་དབང་གིས་ཡོང་གི་ཡོད་རེད། དེ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སུ་ཟ་ནས། སྤྱིར་སྤྲོས་པ་ཟེར་ཡ་དེ་ལ་ཡ། ཆོས་ཅན་གྱི་སྤྲོས་པ། ཨ་ནི་ད་ག་ནང་བཞིན་གྱི་དགག་བྱའི་སྤྲོས་པ། ཨ་ནི་བདེན་འཛིན་དགག་བྱ་དེ་འཛིན་པའི་བདེན་འཛིན་གྱི་སྤྲོས་པ། བདེན་འཛིན་གྱི་སྤྲོས་པ་ཟེར་ན་ཡོད་དེ་ངེས། ཆོས་ཅན་གྱི་སྤྲོས་པ་ཟེར་ན་ཡོད་དེ་ངེས། དགག་བྱ་བདེན་འཛིན་དེའི་ཞེན་ཡུལ་བདེན་གྲུབ་ཀྱི་སྤྲོས་པ་ཟེར་ལབ་པ་ཡིན་ན་ཐ་སྙད་པའི་མེད་དེ་ངེས། རེད་དོ་བ། ས་སྤྲོས་པ་ཟེར་དེ་མང་པོ་ཞིག་འོང་འདུག་བ། ཡང་གཉིས་སྣང་གི་སྤྲོས་པ། ཨ་ནི་ཀུན་རྫོབ་ཀྱི་སྤྲོས་པ། དེ་འདྲའི་སྤྲོས་པ་ཟེར་ཡ་དེ་མང་པོ་ཞིག་ཡོང་ས་རེད། སྟོང་ཉིད་ཅི་རིགས་ཡོད་ཙམ་ལ་སྤྲོས་པ་ཟེར་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་སྟོང་ཉིད་ཁོ་རང་ལ་ཨ་ནི་སྤྲོས་པ་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་ག་ནང་བཞིན་གྱི་ཆོས་ཅན་གྱི་སྤྲོས་པ་ཡིན་དུས་ཙང་ནས་སྟོང་ཉིད་སྤྲོས་པ་དང་བྲལ་བ་ཟེར་ཏེ་སྟོང་ཉིད་ཨ་ནི་ག་ཚོད་ལ་ཕ་གི་ཆོས་ཅན་གྱི་སྤྲོས་པ་དང་བྲལ་བའི་སྟོང་ཉིད་ཡན་གར་དུ་གནས་པ་མེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྤྲོས་པ་ཟེར་ཡག་གི་མིང་འདི་མང་པོ་ཞིག་ལ་འཇུག་གི་ཡོད་རེད། ད་འདི་དེ་དེ་ཉིད་སྤྲོས་ལས་ཟེར་ཡག་གི་སྤྲོས་པ་དེ་ཕལ་ཆེར་ད་བདེན་འཛིན་གྱི་སྤྲོས་པ་ལ་སོང་བ་ཡིན་པ་རེད། དཔེར་ན་བདེན་འཛིན་གྱི་སྤྲོས་པ་དེ་ཁོ་ཡུལ་ཞིག་ལ་དམིགས་ནས་ཁོ་དེ་ཡུལ་དེ་བདེན་པར་སྣང་དེ་ལྟར་དུ་ཞེན་པའི་སྒོ་ནས་ཡོང་གི་ཡོད་དུས་ཙང་ནས་ནི་ཁོ་ད་ཆོས་ཅན་གྱི་སྤྲོས་པ་དེ་འབྲེལ་བ་སླེབས་ཡོང་གི་འདུག་བ། ཡིན་ནའི་ཆོས་ཅན་གྱི་སྤྲོས་པ་འགོག་དགོས་ཀྱི་ཡོད་མ་རེད། ཆོས་ཅན་གྱི་སྤྲོས་པ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ད་བློ་དེ་གིས་ཕུང་ཡོང་བ་ཡིན་དུས་ཙང་ནས་ཁོ་ཆོས་ཅན་འཛིན་པའི་བློ་གིས་ཕུང་གི་མ་རེད། ཆོས་ཅན་དེ་ཇི་ལྟར་གནས་པ་ནང་བཞིན་མ་ཡིན་པ། ཁོ་ཡིན་ནི་རྣམ་རྟོག་གི་ག་ཚོད་འདུག་གི་ད་སྤྲོས་བཏགས་ཟེར་ནས་མི་འདུག་ག་འདྲ་ཡིན་ནི་ཁོ་དོན་སྟེང་ནས་ཡོད་པ་སྔར་གྱི་ད་བག་ཆགས་གོམས་པའི་དབང་གིས་ཁོ་དོན་སྟེང་ནས་ཡོད་པ་ཞིག་སྣང་ནས་ཨོ་དེ་ལྟར་དུ་ད་ཞེན་པའི་བློ་ཁོ་ད་སྐྱོན་ཅན་བཞག་བྱས་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ད་ནས་དེ་ལྟར་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་འགག་པར་འགྱུར་གསུངས་དེ་ཡང་དེ་ད་སྤྲོས་པ་བདེན་འཛིན་དེ། བདེན་འཛིན་གྱི་སྤྲོས་པ་དེ་ཨེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པའི་ཐོག་ནས་འགོག་དགོས་རེད། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན་བྱེད་སྒྲ་སྦྱར། ད་སྟོང་པ་ཉིད་ཀྱིས་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ལ་གོ་བ་རེད་མ་གཏོགས་སྟོང་པ་ཉིད་ཁོ་རང་གི་འགག་དོན་ཆོས་དེ་སྟོང་པ་ཉིད་རེད། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་རང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ག་ཤོག་རེད་བུ་གའི་དྲི་མ་རྩ་བ་ནས་ ཡོང་མ་ཤེས་པ་ཆགས་ཀྱི་ཡོད་རེད། ད་ག་ནང་དེ་སྟོང་པ་ཉིད་ཀྱིས་དགག་པ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་དགག་དགོས་རེད་ཟེར་བ། ཇི་ལྟ་བ་ནམ་རྒྱུན་དེ་ཆོས་གྲགས་དེ་ལ་བཤད་ཀྱི་ཡོད། ཨ་ནི་ཆོས་རྣམས་ངོ་བོ་ཀ་དག་ཡིན་པས་ཕན་གྱི་མ་རེད། ངོ་བོ་ཀ་དག་ཡིན་པ་དེ་རང་གིས་ཤེས་དགོས་རེད། ཤེས་པའི་སྒོ་ནས་ཨ་ནི་ལྷུན་གྲུབ་ཀྱི་ག་ཚོད་རུ་ཕུག་གི་ད་མྱོང་བ་དེ་བསྐྱང་རྒྱུ་རེད་མ་གཏོགས་ངོ་བོ་ཀ་དག་ཡིན་པས་ལྷུན་གྲུབ་སྒོམ་པ་ཙམ་གྱིས་ཕན་གྱི་མི་འདུག་བ། ད་ངོ་བོ་ཀ་དག་ཡིན་པ་དེ་ཀ་དག་ཡིན་པ་ཤེས་པའི་སྒོ་ནས་སྟོང་པ་ཉིད་ཡིན་པས་མི་ཕན་པ། སྟོང་པ་ཉིད་རང་བཞིན་ཡིན་པས་རང་བཞིན་གྱིས་སྟོང་པ་ཡིན་པས་མི་ཕན་པ། རང་བཞིན་གྱིས་སྟོང་པ་ཡིན་པ་དེ་རང་གིས་ཤེས་པའི་ཐོག་ནས་བསྒོམས་ན་ཨ་ནི་དེའི་ལྡོག་ཟླ་འཛིན་ཏེ་ངན་ལོག་པ་ཨ་ནི་འགག་འགྲོ་བ། ས་དེ་འདྲ་ཡིན་པ་ཡིན་དུས་འོ་ད། འདི་ནི་སྡུག་བསྔལ་རྒྱུར་གྱུར་འོ་ད་འདི་ངས་ཆུ་ཁ་ཅིག་མེད། ཨོ། ད་ཡང་ཁུ་ལམ་རིན་པོ་ཆེ་གིས། ཁུ་ལམ་རིན་པོ་ཆེ་ངས་རྩ་བ་ཤེས་རབ་ཅིག་ཡང་བཤད་ལུང་ཞུས་པ་རེད། བྱས་ནས་འོ་འདི་གསུངས་ཙང་ནས་འདི་གསུངས་གི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ནས་རྒྱ་སྐད་ལ་ཡ། ཨ་ནི་བྱེད་པ་པོ་ལ་མ་སོང་བྱེད་པ་པོ་ལ་མ་སྦྱར་བྱས་ནས་ཨེ་ཡང་ལ་དོན་ལ་སྦྱར་ནས་སྟོང་པ་ཉིད་དུ་འགག་པར་འགྱུར་ཟེར། གོ་བ་ལེན་ཡག་ཅིག་ཡོད་རེད། ཨ་ནི་དཔེ་ཡག་པོ་འདུག་བ། སྟོང་པ་ཉིད་དུ་འགག་བྱས་ནས་གང་ལྟར་སེམས་སྟེང་གི་ཨ་ནི་སྐྱོན་དེ་ཐམས་ཅད་ལ་ཨ་ནི་སེམས་རང་བཞིན་གྱིས་གྲུབ་པའི་སྟོང་པའི་ཆོས་ཀྱི་དབྱིངས་སུ་དག་ཡག་ཅིག་ཡིན་པ་རེད། དྲི་མ་ཟད་ཟེར་གང་དུ་ཟད་པ་ཟེར་ན། ཆོས་ཉིད་ངང་དུ་དག་འགྲོ་ཡག་ཁོ་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་བྱེད་དུས་ཙང་ནས་ཁོ་ཆོས་ཉིད་རྟོགས་ནས་ཡོང་དུས་ཆོས་ཉིད་མངོན་སུམ་དུ་རྟོགས་ནས་ཡོང་དུས་ཙང་ནས་ཨ་ནི་ད་གའི་ཀློང་དེ་ལ་ཁོ་དག་འགྲོ་ཡག་ཅིག་དྲི་མ་ཆོས་ཀྱི་དབྱིངས་སུ་ཟད། དྲི་མ་ཆོས་ཀྱི་དབྱིངས་སུ་དག་ཟེར་ཡག་ཅིག་དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་ནས་གོམས་ནས་ཨ་ནི་གོམས་པ་ཡང་ཉམས་མྱོང་རུ་འཕེལ་ཡོང་དུས་ཙང་ནས་མངོན་སུམ་དུ་རྟོགས་ནས་ཡོང་དུས་ཙང་ནས་ཨ་ནི་དེ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་མི་དང་ཆོས་ཉིད་འཛིན་པའི་བློ་དེ་གི་ལྡོག་ཟླ་གང་ལྟར་ཅིག་གནས་ལུགས་རང་བཞིན་གྱིས་སྟོང་པ་དེ་ལས་ཕྱིན་ཅི་ལོག་ཏུ་འཛིན་པའི་ངེས་ཀྱི་ད་ཨ་ནི་བློ་དེ་ཆོས་ཀྱི་དབྱིངས་སུ་དག་འགྲོ་གི་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་དེ་འདྲ་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་འོ། སྟོང་ཉིད་རྟོགས་དགོས་རེད་ཟེར་ངས་དེ་ནི་ག་སོགས་རེད་བི་ཀའི་དགག་བྱ་བདེན་གྲུབ་འགོག་ཡག་དགག་བྱ་རང་རང་མཚན་གྱིས་གྲུབ་པ་འགོག་ཡག་དེ་བདེན་འཛིན་ལྡོག་ཡག་གི་དོན་དག་ལ་ཡིན་མ་གཏོགས་གཟུགས་སོགས་ཀྱི་ཡུལ་དེ་འགག་གི་ཡོད་མ་རེད། གཟུགས་སོགས་འཛིན་པའི་ཡུལ་ཅན་སྤྱིར་བཏང་གི་བློ་དེ་ཡིན་དེ་ཨ་ནི་འགག་གི་ཡོད་མ་རེད། ཁ་སང་ཡི་གེ་རྟགས་ལ་ཡ། བློ་ལ་གསུམ་ཡོད་རེད། ད་བདེན་པས་ཁྱད་པར་དུ་བྱས་ནས་འཛིན་ལུགས་གཅིག་གཞི་བུམ་པ་ལྟ་བུ་འཛིན་བསྡད་པའི་བློ་ལ་ཡ། བདེན་གྲུབ་ཀྱི་ཁྱད་པར་དུ་བྱས་ནས་འཛིན་པའི་ཨ་ནི་འཛིན་ཚུལ་འཛིན་པ་གཅིག་ཨ་ནི་བདེན་མི་བདེན་གང་གིས་ཁྱད་པར་དུ་མ་བྱས་པར་བུམ་པ་ཙམ་འཛིན་པའི་འཛིན་པ་གཅིག་ཨོ་ད་ཡང་བུམ་པ་བདེན་མེད་ཀྱི་ཁྱད་པར་དུ་བྱས་ནས་ཨ་ནི་བུམ་པ་འཛིན་པའི་བློ་གཅིག་བྱས་ནས་མི་འདྲ་བ་གསུམ་ཡོང་གི་རེད་ཟེར་ནས་ཁ་སང་ཡི་གེ་རྟགས་ནས་ཆ་ཚང་གསུངས་མི་འདུག་བསམ་བྱུང་། ཨོ་གསུངས་པ་ནང་བཞིན་བྱས་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་བུམ་པ་བུམ་པར་འཛིན་བསྡད་པ་དེ་སྐྱོན་གང་མ་རེད། སངས་རྒྱས་སངས་རྒྱས་སུ་འཛིན་པ། དེ་དང་སྐྱོན་སྐྱོན་དུ་ལྟ་བ། ཡོན་ཏན་ཡོན་ཏན་དུ་ལྟ་བ། དེ་ལྟར་དུ་འཛིན་པའི་བློ་དེ་ནི་ཁོ་སྐྱོན་གང་ཡོད་མ་རེད། ད་སངས་རྒྱས་ཡིན་ནའི་ཡོན་ཏན་ཡིན་ནའི་གང་ཡིན་ནའི་རང་གི་བློ་ལ་སྣང་བ་ནང་བཞིན་ཅིག་དོན་གྱི་ངོས་ནས་ཡོད་པ་ཞིག་བལྟས་པ་ཡིན་ན་ཨེ་ནི་ཕྱིན་ཅི་ལོག་བློ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་དོན་གྱི་ངོས་ནས་གྲུབ་ཡོད་མ་རེད། ད་དོན་གྱི་ངོས་ནས་མ་གྲུབ་པའི་རྒྱུ་མཚན་མཐར་ཐུག་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཟེར་ན་དེ་ཡིན་པ་རེད། ལྟོས་ནས་གྲུབ་པ་ཞིག་དེ་ཡང་ད་བུདྡྷ་པཱ་ལི་ཏའི་ཨ་ནི་བོད་འདི་ཡིན་པ་ཡོད། དེ་བཞིན་གཤེགས་པ་བརྟག་པའི་ལེའུ། རབ་བྱེད་འདི་གི་འགྲེལ་པའི་ནང་ལ་ཡང་ཨ་ནི། ཚིག་འདི་ཇི་མ་ཇི་ལྟར་ཚིག་འདི་དོན་དག་སྙིང་པོ་དེ་རེད་ད། ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར་དངོས་གནས་རེད་ཤག་ངོ་བོ་ཉིད་ཀྱིས་གྲུབ་པའམ་ཡུལ་གྱི་ངོས་ནས་གྲུབ་པ། དོན་གྱི་ངོས་ནས་གྲུབ་བསྡད་ཡོད་ན་བརྟེན་ནས་བཏགས་པ་མི་འདུག་བ། ད་ང་རང་ཚོ་ཐ་སྙད་འཇིག་རྟེན་ང་རང་ཚོ་ནམ་རྒྱུན་ད་ཐ་སྙད་སྦྱར་བྱ་མང་པོ་ཅིག་བསམ་བློ་བཏང་ན་རྙེད་ཡ་མེད་བསྡད་པ་ཅིག་གཞི་མེད་བསྡད་པ་ཅིག་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་བ། ཅིག་སྔར་བྱུང་ཟིན་པ། ཨ་ནི་ཅིག་འབྱུང་འགྱུར་རུ་དེ་འདྲ་ཞིག་ལ་བསམ་བློ་བཏང་ནས་ཨ་ནི་ཅིག་ཅིག་ཞེས་ཐ་སྙད་བཏགས་ཤིག་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་བ། འོ་དེ་དང་དེ་འདྲ་གི་ག་ད་ཅིག་གྲགས་པའི་དབང་གིས་ཡོད་པ་ཁོ་ན་མ་གཏོགས་གྲགས་པའི་དབང་ཁོ་ནས་ཡོད་པ་མ་གཏོགས་གཞན་ཡུལ་ཁོ་རང་གི་ངོས་ནས་ཅིག་བདེན་པའོ་དེ་འདྲ་ཅིག་འཛུགས་བཟོ་ཡ་མེད་པ་མང་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་རིགས་ཁ་ཤས་ལ་དེ་འདྲ་བཞག་ཆོག་རིགས་ཁ་ཤས་ལ་ཨེ་ནི་བཞག་མ་ཆོག་དེ་མ་རེད་ཟེར། ད་འོ་ག་ད་སྤྱིར་ཤེས་བྱ་ལ་ཡ་མིང་གི་དབང་གིས་ཡོད་དེ་ངེས་ཅིག་ད་ཡོང་གི་ཡོད་རེད། མིང་གི་དབང་གིས་ཡོད་པ་ཅིག་ཡིན་ན་ཨེ་ནི་ཁོ་རང་ཨེ་ནི་ག་སོགས་རེད་ཕ་གི་ཁོ་རང་འདོགས་བྱེད་ཀྱི་བློ་དེའི་གྲགས་པའི་སྒོ་ནས་བློ་དེས་བཏགས་པའི་སྒོ་ནས་ཡོད་བསྡད་པ་ཆགས་པ་མ་གཏོགས་ཡུལ་གྱི་ངོས་ནས་ཨེ་ནི་འདི་རེད་ཟེར་ནས་འཛུགས་འཛུགས་ཡ་མེད་བསྡད་པ་ཆགས་ཡོང་བ་ཡིན་དུས། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་དེ་ཉིད་བཞག་པས་ཆོག་པས་རེད་བ། ད་ངོ་བོ་ཉིད་གྲུབ་ཡིན་ན་ཆོས་ག་དང་གང་ཡིན་འདི་རེད་ཟེར་ནས་འཛུགས་འཛུགས་ས་ཁོ་རང་ག་ལ་བཞག་བཞག་འགྲིག་གི་འདུག་བ། དེ་བཙལ་དུས་རྙེད་རྒྱུ་མེད་བསྡད་པ་ཆགས་པ་ཡིན་དུས་ཨ་ནི་མིང་གི་དབང་གིས་ཡོད་པ་ཅིག་མ་གཏོགས་འགྲོ་ས་རྒྱུན་ནས་མེད་བསྡད་པ་ཅིག་ཡོད་ནི་ཡོད་རེད། ཕན་ནི་འགྲིག་གི་ཡོད་རེད། ཨ་ནི་ཁོ་རང་གི་ངོས་ནས་ད་ ཕ་གི་མཛུབ་འཛུགས་ས་མེད་པ་ཆགས་ཡོང་དུས་ཨ་ནི་མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་བསྡད་པ་དེ་འདྲ་ཡིན་པ་རེད། དེ་དག་ངོ་བོ་ཉིད་ཀྱིས་གྲུབ་ན། དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། ད་ཆོས་ཐམས་ཅད་ལ་བརྟེན་ནས་བཏགས་པ་ཡིན་པ་ཡིན་དུས་དེ་དག་ནི་འདུས་བྱས་ཀྱི་ཆོས་ཙམ་མ་ཡིན་པ་བས་ཆོས་ཡོད་པས་ག་ཚོད་བོད་ཀྱི་ཤེས་བྱ་ལ་བས་ཡོད་དོ་ཅོག་ཐམས་ཅད་ལ་ཁོ་འདུག་དཔྱད་ཡོང་ན་རྙེད་རྒྱུ་མེད་དེ་ནི། དེ་འདྲ་ཞིག་གི་ཐོག་ནས་ཨེ་ད་ཁོ་ག་ཚོད་རེད་ངས་ད་རྟོག་པའི་དབང་གིས་ཡོད་པ་ཐ་སྙད་ཀྱི་དབང་གིས་ཡོད་པ་གཅིག་མ་གཏོགས་ད་མེད་བསྡད་པ་དེ་འདྲ་ཡིན་དུས་ཨེ་ངོ་བོ་ཉིད་གྲུབ་པ་ཡོད་མ་རེད་ཟེར་ནས་ད་གང་ལྟར་ང་འདི་འདྲ་ཞིག་ཡིན་པ་རེད། དངོས་ཡོད་གནས་ཚུལ་འདི་ང་རང་ཚོ་བློ་ལ་ཡ་གང་སྣང་ན་ཡང་ང་རང་ཟེར་ལབ་དུས་ཚུགས་ཐུབ་པ་ཞིག་བློ་ལ་ཤར་གི། ང་ཡི་ལུས་ཟེར་ལབ་དུས་ཚུགས་ཐུབ་པ་ཤར་གི་འདུག་ཕར་ཕྱིར་བལྟས་པ་ཡིན་ནའི་ཚུགས་ཐུབ་པ་ཤར་ཡོང་གི། ནང་མྱོང་བ་ཡིན་ནའི་ཚུགས་ཐུབ་པ་ཤར་ཡོང་གི། འོ་ད་འདི་ད་ག་སོགས་མཐོང་བའི་སྒོ་ནས་གོམས་པའི་མ་རིག་པ་ཟེར་དེའི་དབང་གིས་དེ་ཤར་ཡོང་བ་མ་གཏོགས་དོན་ལ་བདེན་པ་ཡིན་པ་ཅིག་མེད་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་དེའི་དབང་གིས་ཨེ་ང་རང་ཚོ་ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་འདི་རེད་ཤག་དཔེར་ན་ཡུལ་བྱེ་བྲག་པ་གཅིག་ལ་ཡ་ད་ཡུལ་གཅིག་ལ་དམིགས་ནས་ཨེ་ནི་དངོས་པོ་ཡིན་ནའི་སེམས་མེད་ཀྱི་ཆོས་ཡིན་ནའི་འདྲ་སེམས་ལྡན་གྱི་ཆོས་ཡིན་ནའི་འདྲ་གཅིག་ལ་ཡ་དམིགས་ནས། ཐོག་མར་དམིགས་པའི་གནས་སྐབས་ལ་ཡུལ་དེ་ལ་མ་གཞི་ཡུལ་དེ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ལ་སྣང་བ་དེ་ཡོད་ཡོད་པ་རེད་དེ། ཡིན་ནའི་ཁོ་དེ་ད་ཚོ་དེ་ཡུལ་དེ་འཕྲད་ཙམ་ཁ་ཐུག་ལ་ཡང་བློ་དེ་གིས་ཡུལ་དེ་ལ་ལྟ་སྟངས་ག་འདྲ་ཞིག་འདུག་ག་མ་གཞི་ཡུལ་དེ་ནས་གྲུབ་པ་དང་ནང་ག་དུས་ཡིན་ནའི་ཁོ་ཅིག་བློ་ལ་ཅིག་ཤར་ཕྱིན་ཆད་ལ་དོན་དེ་ནས་ཡོད་པ་ཅིག་ཁོ་སྣང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དུས་དུས་ཀྱི་བློ་ཡི་ཨེ་ནི་ཡུལ་དེ་འཛིན་སྟངས་དེ་དང་ཆགས་སྡང་སྐྱེ་བའི་ཁ་ཐུག་ཡུལ་དེ་ལ་དམིགས་པའི་ཆགས་པ་སྐྱེ། ཡུལ་དེ་ལ་དམིགས་པའི་སྡང་བ་སྐྱེ་ཡོང་བའི་ཁ་ཐུག་ལ་ཡུལ་དེ་ལ་ལྟ་སྟངས་ག་འདྲ་ཞིག་འདུག་ག་དེ་ཏན་ཏན་གྱི་ད་དེ་ཁྱད་པར་ཡོད། ད་དེ་དབྱེ་འབྱེད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ཉམས་མྱོང་གི་ཐོག་ནས། ད་འདུག་ཟེར་དཔྱད་པ་བྱས་བསམ་བློ་བཏང་ད་ཆགས་སྡང་སྐྱེ་བའི་ཁ་ཐུག་ལ་ཡུལ་དེ་ཁོའི་ཅིག་བཟང་པོའི་ཡོན་ཏན་དེ་བསྟོད་པའི་ཁ་ཐུག་བསྟོད་པའི་སྒོ་ནས་ཡོད་པ་ཞིག་མིན་པར་རང་ཁོ་རང་གི་ངོས་ནས་དཔེ་ཅིག་འགྱུར་དུ་མེད་པ་ཅིག་དེ་གའི་རང་བཞིན་ལྷན་སྐྱེས་ལྟ་བའི་བདེན་པའི་བཟང་པོ་ཅིག་བློ་ལ་ཡ་ཕལ་ཆེར་ཤར་གྱི་ཡོད་ས་རེད། དེ་ཕལ་ཆེར་ཡོད་ས་རེད་དོ། དེ་ཡོད་པ་ཡིན་དུས་ང་རང་ཚོ་དཔེར་ན་ཅིག་ཆགས་སྡང་སྐྱེ་སའི་ཡུལ་གཅིག་ལ་ཡ་ཨེ་ནི་ཡང་ཁོ་གློ་བུར་དུ་འགྱུར་བ་ཕྱིན་པ་རུ་ཅིག་བློ་ལ་ཤར་ཡོང་དུས་ཡིད་མ་ཆེས་པ་ཞིག་འདུག་བ། མི་ཡག་པོ་དེ་ད་ཅི་འདྲ་བྱེད་ཀྱི་མ་རེད་ཟེར་འགྲོ། སྡུག་ཅག་ཁོ་ཅི་འདྲ་བྱེད་ཀྱི་མ་རེད་ཟེར་སོགས་ཅིག་བློ་ལ་ཤར་ཡོང་དུས་ཕལ་ཆེར་བློ་དེ་ལ་ཁོ་ཅིག་ལྟོས་མེད་རང་དབང་བའི་བཟང་པོ་ཅིག་དང་ལྟོས་མེད་རང་དབང་བའི་ངན་པ་ཅིག་ངན་པ་ཅིག་ཏུ་འཛིན་ནས་ངའི་བློ་བརྗོད་པ་ཡིན་དུས་ཁོ་རང་གི་རང་བཞིན་དུ་ཁོ་རང་གི་གཤིས་སུ་ཡོད་པ་རུ་བྱས་ཡོང་དུས་ཁོ་རང་གི་རང་བཞིན་ཡིན་ན། བཅོས་རྒྱུ་མེད་དེ་ངས། དེ་དག་ནི་ལྟོས་ནས་བཞག་པ་མ་ཡིན་པ་ཅིག་ཁོ་ཆགས་ཡོང་བ་ཡིན་དུས་གཤིས་ཀ་གཤིས་སམ་རང་བཞིན་ཡིན་ན་ཁོ་བཅོས་སུ་མེད་པ་འགྱུར་མེད་པ་ཅིག་ཡིན་པ་ཡིན་དུས་བློ་དེ་གིས་དེ་ལྟར་དུ་འཛིན་ཡོང་དུས་དེ་ནས་ད་འདི་མ་རེད་ཟེར་ལབ་དུས་བློ་ལ་ཡིད་མ་ཆེས་པ་ཡོང་གི་ཡོད་ས་རེད། བ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ག་འདྲ་ང་རང་ཚོ་ཆགས་སྡང་གི་བློ་སྐྱེས་པའི་ཁ་ཐུག་ལ་ཡ་བློ་དེ་ལ་ཡུལ་དེ་བདེན་པར་འཛིན་པའི་རྣམ་རྟོག་དེ་རོགས་བྱས་ནས་ཡོང་གི་ཡོད་པ་དེ་ཕལ་ཆེར་ད་གསལ་པོ་ཡོད་རེད། ཆགས་སྡང་རགས་པ་ལ་བརྩིས་པ་ཡིན་ན་ད་ཆགས་སྡང་ཕྲ་མོའི་སྒང་ལ་ང་ཚོ་བཤད་དེ་ཡང་ཁག་པོ་རེད། ཉམས་མྱོང་ལ་གོ་རོ་མ་བྱུང་ཁག་པོ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཨོ་གང་ལྟར། ངས་དབུ་མ་པས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་བཤད་དགོས་ཡ་དེ། ཆོས་དེ་དེ་འགོག་གི་ཡོད་མ་རེད། གཟུགས་སོགས་ཀྱི་མཐོང་མཐོང་བ་ཅིག་དང་ཡུལ་དེ་ཡི་དེ་དང་དེ་མཐོང་བྱེད་ཀྱི་བློ་དེ་དེ་དགག་གི་ཡོད་མ་རེད། དབུ་མ་པ་པས་གང་ཡང་མི་བསམ་པ་ཅི་ཡང་མི་བསམ་པ་ཞིག་བསྡད་ཀྱི་ཡོད་མ་རེད། དབུ་མ་པས་བཟང་དང་ངན་གྱི་དབྱེ་བ་ཕྱེ་གི་ཡོད་རེད། འཁོར་འདས་ཀྱི་དབྱེ་བ་ཕྱེ་གི་ཡོད་རེད། ཨ་ནི་འཁོར་བ་སྤང་ཡག་དེ་དག་ལ་དབུ་མའི་ལྟ་བ་གཏན་ལ་ཕབ་ནས་དགོངས་ཀྱི་ཡོད་རེད་མ་གཏོགས་དབུ་མ་པ་ལ་གང་ཡང་མེད་དེ་ངན་དབུ་མ་པ་ཟེར་ཟེར་ནས་ཚོར་རྒྱུ་མེད་དེ་ངན་གོ་རྒྱུ་མེད་དེ་ངན་ཅིག་མ་རེད་པ་ཡ། དབུ་མ་པ་དཔེ་མ་སྲིད་པའི་དེ་ཡོད་རེད། ག་ཚོད་དེ་གའི་བློ་གྲུང་པོ་དངོས་གནས་རང་རེ་བས་སྣང་ཙམ་དེ་ཡིས་མ་ཚིམ་པར་ཁོ་རང་གི་གནས་ལུགས་ག་རེ་དང་དཔེ་བསམ་བློ་བཏང་ངེས་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་བཞིན་གཤེགས་པས་ནི་མདོའི་སྐབས་ནས་དཔེར་ན་ང་རང་ཚོ་འདི་རྟག་པར་སྟོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཡ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་དང་མ་ཡང་དག་པར་རྗེས་སུ་ལྟའོ་ཟེར་ཡག་གསུངས་ནས། ད་མགོ་ལ་ཡ་དབུ་དེ་འདི་སྨོས་ནས་ད་འདི་གཤམ་དུ་མ་ཨེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ཡག་འདྲ་བོ། ད་ག་ནང་བཞིན་གྱི་གཟུགས་སོགས་འཇལ་བའི་ཤེས་པ་དེ་དེ་མེད། ཨ་ནི་སྟོང་པ་ཉིད་མེད། ཨ་ནི་སྡུག་བསྔལ་མེད། ཀུན་འབྱུང་ཡང་མེད། འགོག་བདེན་མེད། ལམ་བདེན་མེད་ཟེར་ནས་ཞེས་གསུངས་འདུག་བ། ཡང་གཞུག་གུ་དེ་ རང་བཞིན་མེད་པའི་ཚུལ་འདི་ཚུལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བརྟེན་ནས་ནི་མངོན་པར་རྫོགས་པ་འདས་པའི་སངས་རྒྱས་དེ་ལ་བརྟེན་ནས་སངས་རྒྱས་པ་རེད། ད་ལྟ་བའི་དེ་ལ་བརྟེན་ནས་སངས་རྒྱ་བཞིན་པ་རེད། མ་འོངས་པའི་སངས་རྒྱས་དེ་ལ་བརྟེན་ནས་སངས་རྒྱ་བ་ཤ་སྟག་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ཁོ་ཕན་གནོད་འདྲེ་རྒྱུ་འདུག་ཅེས་གསུང་གི་འདུག་བ། ཨ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཕན་གནོད་འདྲེ་རྒྱུ་ཅིག་གསུངས། གང་ཡང་མེད་ཟེར་ཡ་ཅིག་གསུངས་ཡོང་དུས་ཡི་གེ་རྟགས་དེ་ཕུང་པོ་ལྔ་རང་བཞིན་གྱིས་སྟོང་ན་ནི་ཚུལ་ལྟའོ་ཟེར་བའི་དགག་བྱའི་ཁྱད་པར་བཞག་ཡོད་པ་གསལ་པོ་ཆགས་ཡོད། ད་འདི་དོན་དག་སྙིང་པོ་ད་འདི་ཡིན་པ་རེད། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན་ཟེར། ད་སེམས་ལས་སྒྱུ་མ་གཞན་མེད་ཅིང་། གཞན་མིན་པ་ཡང་མི་རྟག་ན། དངོས་ལ་ཇི་ལྟར་དེ་གཞན་མིན། ད་ཕྱི་དོན་མེད་པའི་ཨ་ནི་སེམས་ལས་ད་སྒྱུ་མ་དེ་ཅིག་གཟུགས་སོགས། སེམས་ལས་གཞན་དུ་མེད། སེམས་ལས་རྫས་གཞན་དུ་མེད། གཞན་མིན། སེམས་ལས་སྒྱུ་མ་གཞན་མེད་ཅིང་། གཞན་མིན་པར་ཡང་མི་རྟག་ན་ཟེར། སེམས་ལས་རྫས་གཞན་མིན་པ་དེ་སེམས། གཟུགས་སོགས་དེ་ཡི་དེ་སེམས་རེད་ཅེས་ཟེར་ཡོད་མ་རེད། གཞན་མིན་པར་ཡང་མི་རྟག་ན། ད་ནི་སེམས་ཙམ་པ་རང་གི་ད་འདོད་ཚུལ་དེ་ཡིན་པ་རེད། ད་དེ་ལ་དངོས་ན། ཇི་ལྟར་དེ་གཞན་མིན། གཟུགས་སོགས། ད་གཟུགས་སོགས་བདེན་པར་གྲུབ་པ་ཞིག་པ་ཡིན་ན། གཟུགས་སོགས་བདེན་པར་གྲུབ་པ་ཞིག་ཡིན་ན། སྣང་གནས་མཐུན་དགོས་པ་ཡིན་པས། ཨ་ནི་གཟུགས་སོགས་ཇི་ལྟར་སྣང་བ་ལྟར་དོན་ལ་ཡང་གནས་དགོས་པས། གཟུགས་སོགས་སྣང་ཡོང་དུས་སེམས་ལས་རྒྱང་ཆད་དུ་སྣང་གི་འདུག་སྣང་བ་ལྟར་དུ། ཨ་ནི་ཁོ་གཟུགས་སོགས་བདེན་པར་གྲུབ་པ་ཞིག་ཡིན་ན་སྣང་བ་ལྟར་དུ་གྲུབ་དགོས་རེད། སྣང་བ་ལྟར་དུ་གྲུབ་ན་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར། ད་གང་ལྟར་རང་འཛིན་ཤེས་པ་ལས་ཨ་ནི་གཞན་དུ་རྫས་གཞན་དུ་ཡོད་དགོས་རེད། དངོས་ལ་ཇི་ལྟར་དེ་གཞན་མིན། སེམས་ལས་རྫས་གཞན་མིན། གཞན་མིན་ཞེ་ན་དངོས་པོ་མེད། ད་ག་སོགས་རེད་བོད་ཀྱི། ཕྱི་རོལ་དོན་གྲུབ་པ་ལྟ་བུ་སྣང་གི་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཞིག་ཕྱི་རོལ་དོན་དུ་མ་གྲུབ་པ་སོགས་རེད། ད་གང་ལྟར་ཇི་ལྟར་སྣང་བ་ནང་བཞིན་མིན་པ་ཞིག་གི་སྣང་ནས་མི་མཐུན་པ་ཞིག་ནི་རྫུན་པ་རེད་པ། གཞན་མིན་ཞེ་ན་དངོས་པོར་མེད། བདེན་པའི་དངོས་པོར་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། སྒྱུ་མ། སྒྱུ་མ་དེ་ད་གཟུགས་སོགས་བདེན་པར་མིན་ཡང་། རང་འཛིན་ཤེས་པའི་ཡུལ་བྱས་ནས་བལྟ་བྱ་ཡིན་ཞེ་ན། མ་རེད། དེ་བཞིན་སྒྱུ་མ་རེད། ཇི་ལྟར་སྒྱུ་མ་བདེན་མིན་ཡང་བལྟ་བྱ་ཡིན་ཟེར་ན། ཡིན་མི་འདྲ། གཟུགས་སོགས་ཀྱི་ཆོས་དེ་སྣང་བ་ལྟར་དུ་གྲུབ་པ་མེད་དེ། སྣང་གནས་མི་མཐུན་པ་ཅིག་གིས་རྫུན་པ་རེད། བདེན་པ་མ་རེད། མ་རེད་དེ་ཡིན་ནའི་བལྟ་བྱ་ལ་ཡ་བཞག་ཆོག་གི་རེད་ཟེར་ན། དེ་ཡིན་ན་ལྟ་བྱེད་ཡིད་དེ་ཡང་སྣང་གནས་མི་མཐུན་པ་རྫུན་མ་ལྟ་བུ་བཞག་མ་ཆོག་པ་ཅི་ཡིན། བྱས་ཙང་གཟུང་བ། ཕ་གི་ཁ་ཕྱོགས་ཕ་གི། གཟུང་བ་ཇི་ལྟར་སྣང་བ་ནང་བཞིན་མེད་དེ། ཤེས་པ་ཇི་ལྟར་སྣང་བ་ནང་བཞིན་ཡོད་དགོས་ཡ། ད་འདི་འདྲའི་གི་མཉམ་གཅིག་བཏང་དགོས་ཡ་མི་འདུག་ག་ཟེར་ནས་ད་དབུ་མ་འཇུག་པའི་ནང་ལ་ཡ། གང་ལྟར་ག་ས་འཇུག་དེ། ད་གཟུགས་སོགས་ཀྱི་ཆོས་དེ་ཡི་དེ། རང་བཞིན་གྱིས་གྲུབ་མེད་ཟེར་ལ་སོགས་ལ་ད་གང་ལྟར། ད་གང་ལྟར་དེ་གཟུང་འཛིན་གཉིས་ལ་ཡང་དབྱེ་བ་ཕྱེ་ཡག་གི་རྒྱུ་མཚན་མི་འདུག་ཟེར་ནས་ཨ་ནི་གསུངས་ཡིན་པ་རེད། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། ད་ཡང་། གལ་ཏེ་འཁོར་བ་དངོས་རྟེན་ཅན། དེ་ནི་གཞན་དུ་མཁའ་འདྲར་འགྱུར། གལ་ཏེ། ད་དེ་ལ་རྫས་བཏགས། ད་ཅིག་ག་ཞོག་རེད་ཕ་གི་ང་ཚོས་གྲུབ་མཐའ་གོང་འོག་ཚང་མ་ལ་རྫས་བཏགས་ཟེར་ཅིག་ད་གསུང་གི་ཡོད་རེད། སོ་སོ་སོ་དགོངས་པ་ཞིག་ན་མི་འདྲ་མི་འདྲ་རེད། ད་ཨ་ད་སྐབས་འདིར་དངོས་སྨྲ་བ་ཚོས་བཏགས་ཡོད་བཤད་ཀྱི་ཡོད་རེད། དེ་ཡིན་ནའི་བཏགས་ཡོད་རང་བཞིན་གྱིས་གྲུབ་པའི་བཏགས་ཡོད་ཡིན་པ་ཡིན་དུས་ཙང་ནས་བཏགས་ཡོད་ཀྱི་ཆོས་གང་དང་གང་ཡིན་ན་ཡང་ཁོ་རྫས་ཡོད་ཅིག་ལ་བསྡད་ཡོད་རེད། ཁ་སང་བཀའ་མོལ་བྱུང་བ་ནང་བཞིན་གང་ཟག་བཏགས་ཡོད་རེད། ཡིན་ནའི་གང་ཟག་གི་མཚན་གཞི་རྫས་ཡོད་བཞག་ནས་རྫས་ཡོད་ཅིག་ལ་མ་བརྟེན་པའི་བཏགས་ཡོད་བཞག་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས། གལ་ཏེ་འཁོར་བ་དངོས་རྟེན་ཅན། ད་འཁོར་བ་ལ་སོགས་པ་ཅིག་རྫུན་དང་བཏགས་ཡོད་དེ་ཡི་དེ། ཨ་ནི་བདེན་པའི་དངོས་པོ་བདེན་པའི་དངོས་པོ་ལ་བརྟེན་པའི་ཨ་ནི་ག་ད་རྫས་ཡོད་ཅིག་ལ་བརྟེན་པའི་རྟེན་ཅན་རེད། དངོས་པོ་རྟེན་ཅན་རེད། དེ་ལྟ་མིན་ན། དེ་ནི་ཨ་ནི་འཁོར་བ་ལ་སོགས་པ་བཏགས་ཡོད་ཀྱི་ཆོས་དེ་ཡི་དེ་ནམ་མཁའ་དང་འདྲ་བ། འོ་ད་ཁོ་ཨ་ནི་གཏན་མེད་ལ་འགྲོ་གི་རེད། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མེད་དངོས་ལ་བརྟེན་པས་ན། ད་དེ་ལ་ཕ་རོལ་པོས་ད་ག་ད་བཏགས་ཡོད་ཀྱི་ཆོས་དེ་དེའི་ཁོ་རྫས་ཡོད་ཅིག་ལ་བརྟེན་དགོས་རེད་ཟེར་ནས་ལབ་དུས་ཙང་ནས། ད་དེ་ལ་ཡང་དེ་ཕར་གནོད་པ་འཕང་ཡག་ལ་ཡ། ཨ་ནི་དངོས་མེད་དེ་བཏགས་ཡོད་ཀྱི་ཆོས་དེ་གང་ལ་བརྟེན་སའི་གཞིའམ། རྟེན་དངོས་པོའམ་རྫས་སུ་གྲུབ་པ་ཞིག་ལ་བརྟེན་པས་ན། ཨ་ནི་རྫས་སུ་གྲུབ་པ་རང་དབང་ལྟོས་མེད་རང་མཚན་པ་དེ་འདྲ་ཞིག་ལ་བརྟེན་བསྡད་པ་ཡིན་དུས་ཙང་ནས། དཔེར་ན་འཁོར་བ་འདྲ་བོ། ཨ་ནི་ག་ཚོད་རེད། གཞི་རྫས་ཡོད་ཞིག་ལ་བརྟེན་ནས་ཡོད་པ་ཡིན་ན་བཅོས་སུ་མེད་པ་རེད། བདེན་པ་རང་དབང་ཡིན། ལྟོས་པ་མེད་པ་ཞིག་པ་ཡིན་ན་བཅོས་སུ་མེད་པ་རེད། དེ་འདྲ་ཡིན་པ་ཡིན་ན། ཕ་གི་ཨ་ནི་བཟང་དང་ངན་དུ་རྒྱུ་དང་རྐྱེན་གྱིས་བྱས་པའི་སྒོ་ནས་བཟང་དང་ངན་གྱི་འགྱུར་བ་ཡོང་ཤེས་ཀྱི་མ་རེད། བྱེད་མི་འདོད་པ་ཇི་ལྟར་འགྱུར། རྒྱུ་རྐྱེན་གྱིས་བྱས་པས་ད་ཨ་ནི་ཁོ་འགྱུར་བ་འགྲོ་དེ་ཨ་ནི་ཡོང་ཤེས་ཀྱི་མ་རེད། བྱེད་དང་ལྡན་པ་ཇི་ལྟར་འགྱུར། དེ་ལྟར་ན། དེ་དངོས་སྨྲ་བ་ཁྱོད་ཀྱིས་ཨ་ནི་གཟུང་བ་ཕྱི་རོལ་མེད་པ་ཅིག་ད་བཤད། ད་འཛིན་པའི་ཤེས་པ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཟུང་འཛིན་གཉིས་སུ་འཁྲུལ་པ་སོགས་ཀྱི་གྲོགས་མེད་པར། རང་རིག་རང་གསལ་གཅིག་པུ་ཉིད་དུ། ད་གཅིག་པུ་ཉིད་དུ་འདོད་དགོས་པ་རེད། གཅིག་པུ་ཉིད་དུ་ད་འགྱུར་བ་རེད། ཁྱོད་ཀྱིས་འདོད་པ་ལྟར་འཐད་པ་ཡིན་ན་གཅིག་པུ་ཉིད་དུ་འགྱུར་བ་རེད། དེ་ལྟ་ན། གང་ཚེ་སེམས་ནི་གཟུང་བྲལ་བ། དེ་ཚེ་དེ་བཞིན་དེ་ཚེ་ཐམས་ཅད་དེ་བཞིན་གཤེགས། གང་གི་ཚེ། སེམས་ཅན་གྱི་སེམས་དེ། འཁོར་བ་པའི་སེམས་ཅན་གྱི་སེམས་དེ། གཟུང་འཛིན་གཉིས་ཀྱི་སྣང་བ་དང་བྲལ་བ། སེམས་འབའ་ཞིག་ལྷག་བསྡད་པ་ཞིག་རང་རིག་རང་གསལ་འབའ་ཞིག་ལྷག་བསྡད་པ་དེ་འདྲ་ཞིག་ད་བཤད་པ་ཡིན་ན། དེ་ཚེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱང་དང་པོ་ཉིད་ནས་ཨ་ནི་ག་ཚོད་རེད། སྤྲོས་པའི་སྣང་བ་ཐམས་ཅད་ཕར་ནུབ་བསྡད་མཁན་གྱི་རང་རིག་རང་གསལ་གཅིག་པུ་གཅིག་ཏུ་གནས་པ་ཡིན་ན། ཨ་ནི་དེ་བཞིན་གཤེགས་པ་ཆགས་བསྡད་པ་རེད་པ། དེ་ལྟ་ན་ཡང་ཨ་ནི་འཚང་རྒྱ། མ་རིག་པ་ལྡོག་ཆེད་འཚང་རྒྱ་བའི་ཆེད་དུ་ཨ་ནི་ཆོས་རྣམས་སེམས་ཀྱི་བདག་ཉིད་རེད་ཅེས་ནས་སེམས་ཙམ་དུ་བཏགས་ལ་ཡོན་ཏན་ཅི་ཞིག་ཡོད་རེད་ཟེར། ད་འདི་བཞག་ཆོག་རེད། དོན་ཡང་ད་རྒྱ་གར་ཆོས་དེ་བཞག་ཞིག་ཡིན། ད་ཆོས་ཐོག་གི་གཏམ་གྱི་ད་ངས་དེ་བར་བཞག་ཉིན་དེ་རྒྱང་པ་འདི།